དེ་རིང་གི་གཏམ་གླེང་གི་ལེ་ཚན་འདི་གུས་པ་ལྷུན་གྲུབ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ད་བཞུགས་སྒར་རྡ་རམ་ས་ལ་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་གཙང་ཕྲུག་སྟོབས་ལགས་ཀྱིས་ཨ་ནི་བོད་ཀྱི་ད་ལ་སྟོད་ཁུལ་གྱི་ལྷ་ངམ་ཕུན་གསུམ་ཞུ་ཡས་ཀྱི་ད་རྫོང་གསུམ་ལྷ་རྩེ་དང་ངམ་སྟེང་ཆེན་ཕུན་ཚོགས་གླིང་རྫོང་དེ་གས་གསུམ་གྱི་ད་ཅིག་ལོ་རྒྱུས་ཀྱི་དཔེ་དེབ་ཅིག་བྲིས་གནང་ཤག་ཨ་ནི་འདིའི་སྐོར་ལ་ང་ཚོས་ད་ཞལ་པར་ཐོག་ནས་ཨ་ནི་སྟོབས་ལགས་ལ་ཨ་ནི་དཔེ་དེབ་དེ་ཡི་ད་ནང་དོན་ག་རེ་ཡོད་མེད། ད་འདིའི་ནང་ད་ལོ་རྒྱུས་མང་པོ་ཞིག་ཡོད་པ་འདྲ། འདི་དེ་ག་ནང་བཞིན་ད་རྫོང་ཁག་དེ་གས་ཀྱི་སའི་ཆགས་བབ་རེད། ཨ་ནི་རྒྱལ་རབས་ལོ་རྒྱུས་རེད། དེ་ག་ནང་བཞིན་ཡང་དེའི་ཁུལ་དེ་བ་ཅིག་མི་སྣ་གྲགས་ཅན་ག་རེ་ག་རེ་བྱུང་ཡོད་མེད་དེ་འདྲས་ཀྱི་ད་ཅིག་ལོ་རྒྱུས་ཅིག་ཡིན་འདྲ། བྱས་ཙང་ཨ་ནི་དང་པོ་དེ་ད་སྟོབས་ལགས་ལ་བཀའ་འདྲི་ཞུ་ཡ་ཅིག་ལ། ད་རེས་ཀྱི་ད་སྟོབས་ལགས་ཀྱིས་ལྗགས་རྩོམ་གནང་པའི་གི་དཔེ་དེབ་དེའི་གི་ད་ཅིག་གི་བྲིས་དགོས་པའི་རྒྱུ་མཚན་དང་། ཨ་ནི་དེའི་གི་ད་ཅིག་གི་བརྒྱུད་རིམ་དེ་ག་འདྲ་རེ་བྱུང་ཡིན་ན་དེ་སྐོར་ཅིག་ངོ་སྤྲོད་ཅིག་གནང་རོགས་གནང་ཞུ་བ་ཡིན། གཙང་སྟོད་ལྷ་ངམ་ཕུན་གསུམ་གྱི་དངོས་བྱུང་ལོ་རྒྱུས་ལབ་མཁན་དེ་བྲིས་ཡས་ཀྱི་ད་ཐོག་མའི་གི་བྱུང་རྐྱེན་ཞུ་དགོས་རེད་དེ། ཨེ་འདྲ་ཞིག་རེད། གཞི་རྩའི་གི་ད་གཙང་སྟོད་ལྷ་ངམ་ཕུན་གསུམ་གྱི་རྒྱལ་རྒྱུད་དེ་ཨ་ནི་བོད་ཀྱི་རིག་གནས་ལོ་རྒྱུས་ཐོག་ལ་ཧ་ཅང་གི་ད་གལ་ཆེན་པོའི་གི་གནས་བབ་བཟུང་བསྡད་རྒྱུ་གི་ད་ས་ཡུལ་ཅིག་རེད་འདུག་འདི་འདྲ་བྱས་ཡོང་དུས་སྐབས་སུ་སྔོན་མ་ནས་བྱས་རྗེས་ད་དེ་ཞིག་བྱུང་ན་བསམ་བསམ་བློ་ཞིག་ང་རང་དང་ལྷག་པར་དུ་ངའི་གི་ལུང་པ་གཅིག་པ་ཞིག་དེ་འདྲ་ཨ་མི་རི་ཀ་ལ་ཡོད་རྒྱུ་གི་ཡོན་ཏན་ལགས་ལབ་མཁན་ཅིག་ཡོད་རེད། ཁོ་རང་སྔོན་མ་ནོར་བུ་གླིང་གི་མཐོ་སློབ་ནང་ཕྱག་ལས་གནང་དུས་སྐབས་སུ། ཨེ་འདྲས་ཞིག་ང་ཚོ་སྐད་ཆ་ལོས་ཅིག་བྱུང་སོང་། ད་ཡིན་ནའང་ལ་སྐབས་དེ་དུས་ང་སློབ་ཕྲུག་རེད། ཁོང་རང་ཡང་སྐབས་དེ་དུས་སློབ་ཕྲུག་རེད། ནོར་བུ་གླིང་མཐོ་སློབ་ཀྱི་སློབ་ཕྲུག་རེད། འདི་འདྲ་ཞིག་དུས་སྐབས་སུ་ཅིག་ད་བསམ་ཚུལ་ཙམ་མ་གཏོགས་པའི་གི་ཅིག་དཔེ་དེ་དངོས་གཞི་རང་ལག་ལེན་ལུས་གྲུབ་ཡས་ལུས་ཤིག་མི་འདུག་ད་དེ་ནས་ང་ཞིག་སློབ་གྲྭར་ཐོན། ས་རཱ་ལུས་འདུག་སེ་ལོ་རྒྱུས་ཀྱི་དགེ་རྒན་བྱས་ཏེ། ཨ་ནི་ཡོན་ཏན་ལགས་ཡིན་ན་སློབ་གྲྭ་ཐོན་ནོར་བུ་གླིང་ལ་བྱས། རྗེས་ལ་ཕར་ཕྱི་རྒྱལ་ལ་ཨ་རི་ལ་ཕར་ཅིག་ཐེབས་བྱས་ཐུགས་སེ་ཆགས་བསྡད་རེད། ད་ཡིན་པ་ཡིན་ན་ཡོན་ཏན་ལགས་ཀྱིས་ཨ་ནི་ཁོ་རང་གཙོ་བོའི་འགན་ལུས་ཅིག་བཞེས་བྱས། ཨ་ནི་ཅིག་ཁོ་རང་དང་ཨ་ནི་རོགས་པ་དེ་འདྲ་ལུང་པ་གཅིག་པ་དེ་ཚོ་ཨ་ནི་རུག་རུག་ལུས་བྱས་ནས་ཁོ་རང་ཚོ་སྐད་འཕྲིན་ཅིག་བཟོས་འདུག་ཨ་ནི་གཙོ་བོ་རིག་གཞུང་དང་དེ་འདྲའི་ཐོག་ལ་ག་ཟེར་ན་ཕར་ཚུར་བགྲོ་གླེང་དང་བརྒྱུད་རིམ་ཞིག་བཟོ་ཞིག་འདི་ཁོ་ཚོའི་གི་ངོས་ནས་ཨ་ནི་ཐུགས་སེ་ཅིག་བྱུང་ན་ཟེར་ཅིག་བྲི་རོགས་བྱེད་དང་ཟེར་འདྲ་ཞིག་རེ་སྐུལ་ཞུས་ས། བྱས་ཙང་ད་ང་རང་ལ་འདི་འདྲ་ཞིག་ཅིག་བསམ་བློ་ཞིག་སྔོན་མ་རང་ནས་ཡོད་པ་ཡིན་པ་སོང་ཙང་། ད་ཆ་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་སོང་། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོས་ཀྱི་གཙང་སྟོད་ལྷ་ངམ་ཕུན་གསུམ་རྒྱལ་རྒྱུད་ཀྱི་ས་ཁུལ་དེ་བོད་ཀྱི་རིག་གནས་ལོ་རྒྱུས་ཐོག་ལ་ཧ་ཅང་གི་གལ་ཆེན་པོའི་གནས་བབ་བཟུང་བསྡད་ཡོད་རེད། དཔེ་ཆ་བཞག་པ་ན་ང་རང་ཚོའི་སངས་རྒྱས་ཆོས་ལུགས་བོད་ལ་མ་དར་བའི་སྔོན་ལ་ཨ་ནི་བོད་ཀྱི་རིག་གནས་ལོ་རྒྱུས་ལ་ཆ་བཞག་པ་ན་བོན་གྱི་འདུ་གནས་38ཟེར་བཟོ་འདྲ། བོན་གྱི་འདུ་གནས་36ཟེར་མཁན་བཟོ་འདྲ་དེ་འདྲས་ཀྱི་བཤད་སྲོལ་ཡོད་རེད། ད་མུ་ཁྲི་བཙན་པོའི་སྐབས་སུ་རེད། བྱས་ཙང་དེའི་སྐབས་ཀྱི་ཨ་ནི་འདུ་གནས་དེ་ཚོ་ཆ་བཞག་པ་ན་ཟངས་ཚང་ལྷ་བྲག་ཟེར་མཁན་བཟོ་འདྲ་དང་། སྟག་ཕུ་སྒྲོན་ལེགས་ཟེར་མཁན་བཟོ་འདྲ་དང་། གཙང་གི་རྒྱལ་བུ་ཟེར་མཁན་བཟོ་འདྲ་དང་། མང་མཁར་ལྕང་འཕྲང་ཟེར་མཁན་བཟོ་འདྲ་དང་། གཡུ་འབྲུག་ལྷ་རྩེ་ཟེར་མཁན་འདི་ཚོ་བཅས་ནི་བོན་གྱི་ལོ་རྒྱུས་ཡིག་ཆ་དེ་ཚོ་ལ་ཧ་ཅང་གི་སྐད་གྲགས་ཆེན་པོ་དང་ཡང་སེ་ཡང་སེ་ཐོན་བསྡད་ཀྱི་ད་ཅིག་ས་གནས་གྲགས་ཅན་དེ་འདྲ་རེད། ད་ས་གནས་གྲགས་ཅན་ཟེར་གྱི་ག་འདྲ་ཐོག་ནས་ཟེར་ན། དེ་རེད། བོན་གྱི་འདུ་གནས་རེད། བོན་གྱི་འདུ་གནས་ཟེར་དུས་སྐབས་སུ་ང་ཚོས་ཀྱི་སངས་རྒྱས་ཆོས་ལུགས་བོད་ལ་མ་དར་བའི་བོད་སྔ་རབས་སྔ་རབས་ཀྱི་སྐབས་སུ་ཨ་ནི་ས་ཁུལ་དེ་ཚོ་ལ་ཨ་ནི་རིག་གཞུང་གི་ལྟེ་གནས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་དང་། ཨ་ནི་སྐབས་མཚམས་སྐབས་མཚམས་ལ་ད་འདུ་གནས་དེ་ཚོ་ལ་ཨ་ནི་སྐབས་དེ་དུས་ཀྱི་རིག་པ་སྨྲ་བ་དེ་ཚོ་འཛོམས་བྱས་ཨ་ནི་རིག་གཞུང་དང་འབྲེལ་བའི་བགྲོ་གླེང་བྱེད་ཀྱི་རྣམ་པ་དེ་འདྲ་ཅིག་རེད་འདུག་བྱས་ཙང་འདི་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་སངས་རྒྱས་ཆོས་ལུགས་བོད་ལ་དར་ཚུན་ཆད་དང་ཡང་སྒོས་སུ་བསྟན་པ་ཕྱི་དར་གྱི་སྐབས་སུ་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོས་ཀྱི་བསྟན་པ་ཕྱི་དར་གྱི་ཐོག་ལ་བྱ་བ་རླབས་ཆེན་པོ་སྒྲུབ་མཁན་གྱི་བཙན་པོའི་རྒྱལ་རྒྱུད་སྟོད་ཀྱི་དགོན་གསུམ་དང་སྨད་ཀྱི་སྡེ་གསུམ་ཟེར་གྱི་ནང་གི་ཨ་ནི་སྨད་ཀྱི་སྡེ་གསུམ་ལབ་མཁན་དེ་ལྷ་རྩེ་ངོས་ལ་ད་ཡོངས་གྲགས་ལ་ལྷ་རྩེ་སྐུ་མཆེད་གསུམ་ཡང་ལབ་ཀྱི་རེད། བྱས་ཙང་དེ་ཚོ་གྲོམ་པ་རྒྱང་ལབ་མཁན་དེ། ད་གྲོམ་པ་རྒྱང་ལབ་མཁན་དེ་གཙང་སྟོད་ལྷ་ངམ་ཕུན་གསུམ་གྱི་ནང་ཚན་ལྷ་རྩེ་གི་ས་ཆའི་ནང་ལ་ཡོད་རེད། རྒྱང་བླ་མ་ཟེར་དུས་སྐབས་སུ་སྐད་གྲགས་ཡང་ཆེན་པོ་ཞེ་པོ་ཡོད་རེད། དེང་སང་ཡང་སྐད་གྲགས་ཡོད་རེད། སྔོན་མ་ཡང་སྐད་གྲགས་ཆེན་པོ་ཞེ་པོ་འདུག་བྱས་ཙང་འདི་རུ་ཨ་ནི་བསྟན་པ་ཕྱི་དར་གྱི་སྐབས་སུ་དགེ་འདུན་གྱི་ཨ་ནི་གནས་གཞི་དེ་འདྲ་བཙུགས་བྱས་གཙུག་ལག་ཁང་བཏབ་འདུག་བྱས་ཙང་འདི་རུ་དགེ་འདུན་གྱི་གཙུག་ལག་ཁང་བཏབ་བྱས་ཨ་ནི་གཞི་ནས་ཨ་ནི་ང་རང་ཚོ་བསྟན་པ་ཕྱི་དར་གྱི་སྐབས་སུ་དབུས་གཙང་ངོས་ལྷག་པར་དུ་གཙང་སྟོད་ངོས་ལ་ཨ་ནི་ག་རེ་ཟེར་ན་ བསྟན་པའི་གི་ད་རྨང་གཞི་བཏིང་ས་ཤུགས་ཆེ་ཤོས་ལོ་ཞིག་སྒྲོལ་མ་རྒྱང་ལབ་མཁན་དེ་ཆགས་བྱས་དེ་ལ་གཙུག་ལག་ཁང་བཏབ་ཅིག་བྱས་ཙང་དེ་འདྲ་བཏབ་ཡོང་དུས་སྐབས་སུ། ད་རིམ་པས་ཀྱིས་ནི་ས་ཁུལ་འདི་ལ་ནི་བོད་ཀྱི་བཅུ་ཕྲག་རིག་གནས་ཀྱི་སྐྱེས་ཆེན་མང་པོ་ཞེ་པོ་ཅིག་གྲུབ་མཐའ་ཆོས་ལུགས་གསོ་བ་རིག་པ་རིག་གནས་སྒྱུ་རྩལ་འོ་དེ་འདྲ་ནི་མང་པོ་ཞེ་པོ་ཅིག་ག་རེ་ཟེར་ན་ད་ས་ཆ་དེ་ག་རང་ནས་ཐོན་ཅིག་དར་བ་མི་ཚད་ཨ་ནི་བོད་ཡོངས་ལ་ག་རེ་ཟེར་ན་ཤུགས་རྐྱེན་ཆེན་པོ་ཡོད་པ་གི་ད་ང་ཚོའི་གི་རིག་གཞུང་འདི་འདྲ་ཕྱུག་པོ་ཞིག་བྱས་ཙང་ད་འདི་ཚོ་ཅིག་བྲིས་དགོས་དེ་གནད་འགག་ལོ་ཆེན་པོ་ཞེ་པོ་ཅིག་དཔེ་བཞག་ན་ང་རང་ཚོའི་གི་གཙང་སྟོད་ལྷ་ལྔ་ཕུན་གསུམ་གྱི་ལོ་རྒྱུས་ཐོག་ལ་ནི་ག་རེ་ཟེར་ན་རྒྱལ་པོ་བྱང་སྟག་ལབ་མཁན་དེ་ཚོ་ལ་གོང་ས་ལྔ་པ་ཆེན་པོ་དེ་ཚོ་ག་ནི་རྒྱལ་པོ་པཎྜི་ཏ་ཟེར་དེ་འདྲས་ཀྱི་ཞུ་ཡས་ཀྱི་ལོ་རྒྱུས་བྱུང་ཡོད་རེད། ལྷག་པར་དུ་ནི་ཉེ་བའི་ད་ང་ཚོའི་བོད་ས་ཤོར་མ་ཤོར་དེ་ལ་བྱས་པ་ཡིན་ན་ང་ཚོའི་གི་མི་སེར་མི་མང་གཡོག་དེ་འདྲ་ནས་ཨ་ནི་མཐའ་མ་དེ་ཨ་ནི་པཎ་ཆེན་རིན་པོ་ཆེ་གི་དྲུང་ཡིག་ལ་གྱུར་བའི་གི་མཁས་དབང་རྡོ་རྗེ་རྒྱལ་པོ་ལྟ་བུ་ཡིན་ན་ས་ཁུལ་དེ་ཚོ་ལ་ག་ཟེར་ན་འཁྲུངས་བཞག་རྒྱུ་གི་ད་ཅིག་མི་ཆགས་འདུག་བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་ས་ཆ་འདི་ནི་བོད་ཡོངས་ལ་བཀའ་དྲིན་བླ་ལྷག་ཏུ་ཆེ་བའི་གི་མཁས་པ་དང་ཨ་ནི་རིག་གཞུང་ཆོས་ལུགས་སྒྱུ་རྩལ་དམངས་གཙོ་དེ་འདྲ་མང་པོ་ཞིག་དར་ཡོད་རེད་དེ། ཡིན་ནའང་བར་སྐབས་གཅིག་ནས་ད་བོད་ཀྱི་ལོ་རྒྱུས་ཐོག་ལ་ཅིག་དོ་སྣང་གནང་མཁན་ཟེར་ན་འདྲ། ཡང་མིན་ན་ལོ་རྒྱུས་བྱེ་བྲག་པ་དེ་འདྲ་བྲིས་མཁན་འདི་ཚོས་ཀྱིས་ཨ་ནི་ཅིག་ས་ཁུལ་དེ་ལ་འཁྲུངས་བཞག་རྒྱུ་གི་མི་དེ་ཚོ་གིས་ནི་འཁྲུངས་ས་དེ་ར་མ་འཕྲོད་པ་བྱས་ཤིང་། ཨ་ནི་ད་གཞན་གྱིས་ར་མ་འཕྲོད་པ་ཙམ་མིན་པའི་ས་ཁུལ་དེ་རང་ལ་སྐྱེས་རྒྱུ་འདི་ཚོ་ཡང་ཨ་ནི་སོ་སོའི་ས་ཁུལ་འདིའི་ནང་ལ་དེ་འདྲས་ཀྱི་སྐྱེས་ཆེན་དམ་པ་ཅིག་བོད་བསྟན་པ་སྤྱི་ཡོངས་ལ་བཀའ་དྲིན་ཆེ་བའི་སྐྱེས་ཆེན་དམ་པ་དེ་འདྲ་ཅིག་ཡོད་པ་ཧ་མ་གོ་བའི་དེ་འདྲས་ཀྱི་གནས་སུ་གྱར་ཤག་དཔེ་ཆ་བཞག་པ་ཡིན་ན་2018ལོ་ལ་ཨ་ནི་སི་ཁྲོན་བོད་རིགས་དཔེ་སྐྲུན་དཔེ་རྙིང་ཁང་ལབ་མཁན་དེ་ནི་ལམ་འབྲས་ཀྱི་ག་རེ་ཟེར་ན་ཆོས་འབྱུང་ཅིག་བཏོན་ཡོད་པ། ད་དེ་ཆོས་འབྱུང་བཏོན་ཡས་དེ་ག་པར་བཏོན་རེད་ཟེར་ན་ཡས་དེ་དཔེ་རྙིང་བྲིས་མ་དེ་འདྲ་དང་ཤིང་པར་དེ་འདྲ་ཡོད་རེད། དེ་ཤག་ང་ཚོས་ལྕགས་པར་ལ་བརྒྱབ་འདུག་ལྕགས་པར་ལ་བརྒྱབ་ཡོང་དུས་འདིའི་ནང་ལ་སེ་སྟོན་ཡེ་ཤེས་ཀུན་རིག་ཟེར་མཁན་ཅིག་ཡོད་རེད། སེ་སྟོན་ཡེ་ཤེས་ཀུན་རིག་དེ་ལམ་འབྲས་ཀྱི་ད་བླ་མ་འབྲོག་མི་ལོ་ཙཱ་བའི་གི་སྲས་ཀྱི་ཐུ་བོ་ཅིག་ཆགས་བསྡད་ཡོད་རེད། ཁོང་རང་ཡས་དེ་ག་པར་འཁྲུངས་ཡོད་རེད་ཟེར་ན་གཙང་སྟོད་ལྷ་ལྔ་ཕུན་གསུམ་གྱི་བྱེ་བྲག་ངམ་རིང་རྫོང་མདོག་གཞུང་གི་མདོག་སྨད་ལབ་མཁན་དེ་ལ་འཁྲུངས་ཡོད་རེད། ད་དེ་ལྕགས་པར་རྒྱག་ཡོང་དུས་སྐབས་སུ་དེ་ཤག་ད་མི་དེ་ཚོས་ཀྱིས་ཨ་ནི་གཟབ་གཟབ་མ་བྱས་རྗེས་ག་རེ་བྲིས་བཞག་ཡོད་རེད་ཟེར་ན། སེ་སྟོན་ཡེ་ཤེས་ཀུན་རིག་ཨ་ནི་མདོ་སྨད་ལ་འཁྲུངས་ཟེར་དེ་འདྲས་ཤིག་བྲིས་གནང་འདུག་བ། དེ་ག་ནང་བཞིན་གྱི་ང་ཚོས་ཀྱི་ལམ་འབྲས་ཀྱི་ཆོས་འབྱུང་དེ་ཚོ་ལ་ཉེ་ཆར་བོད་ནས་རྩོམ་སྒྲིག་བྱས་རྗེས་བཏོན་བཞག་རྒྱུ། དཔེ་བཤད་ན་རྩོམ་པ་པོ་ཡིན་ན་རྩོམ་སྒྲིག་པ་མུས་པོ་ལབ་མཁན་དེ་བྲིས་བཞག་རྒྱུ་གི་ལམ་འབྲས་ཆོས་འབྱུང་དེ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་ཡིན་ན་ས་སྐྱ་ལ་འཁྲུངས་རེད་ཟེར་འདྲ་ཞིག་བཤད་བསྡད་ཡོད་རེད། ད་རུང་ད་ང་ཚོའི་སེམས་སྐྱོ་བ་དང་ནོར་ཚབས་ཆེ་གཅིག་ལ་ག་རེ་ཡོད་རེད་ཟེར་ན། ཡས་ཀྱི་གཙང་སྟོད་ལྷ་ལྔ་ཕུན་གསུམ་གྱི་རྒྱལ་པོ་གྲགས་ཆེ་ཤོས་བྱང་སྟག་རྣམ་རྒྱལ་གྲགས་བཟང་ཟེར་དུས་སྐབས་སུ་ད་ཧ་ཅང་གི་བོད་ཀྱི་སྨན་གཞུང་ཐོག་ལ་མཁས་པ་དང་གྲགས་ཆེན་པོ་རེད་དེ། ཁོང་རང་འཁྲུངས་ས་དེ་ངམ་རིང་གི་མདོག་གཞུང་སྨན་སྡིངས་ལབ་མཁན་དེ་སྨན་གྲོང་བ་ཟེར་གྱི་སྨན་པའི་མི་རྒྱུད་ཁོ་རང་དེ་འདྲ་ཡོད་རེད། བྱས་ཙང་ཡིན་པ་ཡིན་ན་ལ་བཙན་བྱོལ་ནང་བོད་གཞུང་སྨན་རྩིས་ཁང་གི་སྨན་པ་སྨན་རམས་པ་ཆོས་ལོ་ཐར་ལབ་མཁན་ཁོ་རང་གིས་བསྒྲིགས་བཞག་རྒྱུ་གི་སྨན་རྩིས་ཁང་ནས་བཏོན། ཁོ་རང་གིས་བྲིས་2020ལོ་ལ་སྨན་རྩིས་ཁང་ནས་པར་སྐྲུན་བྱས་པའི་གི་རྩ་ཆུའི་བརྟག་ཐབས་སྤྲི་དཀར་ཕྱོགས་བསྡུས་ལབ་མཁན་གྱི་དེབ་ཅིག་འདུག་འདིའི་ནང་ལ་ཐབས་སྐྱོ་བ་ཞིག་ལ་ག་རེ་བྲིས་འདུག་ཟེར་ན། བྱང་པ་རྣམ་རྒྱལ་གྲགས་བཟང་མདོ་ཁམས་མི་ཉག་ཕྱོགས་ཀྱི་ཡུལ་ངམ་རིང་དུ་སྐུ་འཁྲུངས་ཟེར་རྦད་དེ་མགོ་རྟིང་སིང་སིང་ལི་ལོག་ཅིག་བྱང་པ་རྣམ་རྒྱལ་གྲགས་བཟང་མདོ་ཁམས་མི་ཉག་ཟེར་དུས་སྐབས་སུ་ང་ཚོས་ཀྱི་དར་རྩེ་མདོ་རྒྱལ་རྒྱུད་ལ་ལབ་དགོས་ར། མི་ཉག་དེ་མདོ་ཁམས་ཀྱི་མི་ཉག་དེ་དར་རྩེ་མདོ། ད་ཀྱི་དར་རྩེ་མདོ་ལབ་དུས་སྐབས་སུ་རྒྱ་དང་བོད་ཀྱི་ད་རྦད་དེ་མེད་དེ་མ་ནི་ཡ་ས་ཡི་འདྲེས་མཚམས་དེ་རེད། དར་རྩེ་མདོ་ནས་བྱས་ཀྱི་མ་ད་འགྲོ་བ་ན་རྒྱ་མིའི་ཡུལ་ཆགས་བསྡད་ཀྱི་ཡོད་རེད། ཡར་ཡོང་ན་བོད་པའི་ཡུལ་ཆགས་ཀྱི་ཡོད་ར། བྱས་ཙང་ད་དེ་འདྲ་ཅིག་ལ་ངམ་རིང་ཅིག་ད་ས་དེ་ཚོ་ལ་སྐྱེས་ཤག་དཔལ་ངམ་རིང་དུ་སྐུ་འཁྲུངས་ཟེར་དུས་སྐབས་སུ་ངམ་རིང་ཅིག་ད་མ་དར་རྩེ་མདོ་གི་ས་ཆ་ལ་མི་ཉག་གི་ས་ཆ་ལ་སྐྱེས་ཤག་རྒྱུ་དེ་འདྲ་གི་ནོར་བ་འཁྲུལ་བ་མང་པོ་ཞིག་དེ་ག་ནང་བཞིན་2019ལོ་ལ་ད་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་བཏོན་ས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ངོས་ནས་འདིའི་གི་ནང་ལ་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་པར་སྐྲུན་ཞིབ་འཇུག་ལབ་མཁན་གྱི་དེབ་ཅིག་བཏོན་གནང་ཤག་དེ་ལ་གླང་རི་བ་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཅིག་གླེང་བརྗོད་ཟེར་དགོས་རེད། དེ་འདྲ་ཞིག་གནང་ཤག་གླེང་བརྗོད་གནང་རྒྱུ་དེ་ལ་ཡང་ག་རེ་བྲིས་འདུག་ཟེར་ན། མཁས་གྲུབ་རྗེ་གཙང་ཉང་སྟོད་དུ་སྐུ་འཁྲུངས་ཟེར་དེ་འདྲས་ཀྱི་བཤད་ཤག་དངོས་གནས་བྱས་ན་མཁས་གྲུབ་རྗེ་དེ་ག་པར་འཁྲུངས་ཡོད་རེད་ཟེར་ན། ད་ལྟ་ལྷ་ལྔ་སྤུན་གསུམ་གྱི་ནང་ཚན་ཨ་ནི་ངམ་རིང་རྫོང་མདོག་གཞུང་ཆུ་འོག་ལབ་མཁན་དེ་ལ་སྐུ་འཁྲུངས་པ་དེ་མཁས་གྲུབ་རྗེ་གི་རྣམ་ཐར་ཚང་མ་ལོག་གི་ནང་ལ་ཡོད་རེད། ད་ཤིང་པར་དང་དེ་ཚོ། ད་རྒྱལ་རྩེ་ལ་འཁྲུངས་ལབ་མཁན་དེ་གཅིག་བྱས་ན་མཁས་གྲུབ་རྗེ་རྒྱལ་རྩེ་ལྕང་ར་བཀའ་བཅུ་པ་ཞུ་གི་ཡོད་རེད། དེ་ལ་བལྟས་རྗེས་ཚོད་ཚོད་ལ་བཤད་བཞག་རྒྱུ་རེད། གཅིག་བྱས་ན་དེ་ནོར་མཁན་དང་པོ་དེ་སུ་བྱུང་ཡོད་རེད་ཟེར་ན། རྡོ་རིང་པཎྜི་ཏ་ནང་ལ་དགའ་བཞི་པའི་གི་བྱུང་བ་བརྗོད་པའི་ནང་ལ་དེ་འདྲས་ཅིག་བྲིས་ཡོད་རེད། བྱས་ཙང་འདི་ཚོ་མ་དག་རྒྱུན་འབྱམས་ལ་འགྲོ་རྗེས་ད་མཁས་གྲུབ་རྗེ་རྒྱལ་རྩེ་ལ་འཁྲུངས་ཡོད་མ་རེད། དེར་འཁྲུངས་རེད་ལབ་ན་འགའ་ཤས་ཀྱིས་རྦད་དེ་ཅིག་ལྐུགས་པ་ཨུ་ཚུགས་བྱས་ནས་མུ་མཐུད་ཅིག་མར་འཁྲུངས་ཤག་བྲིས་མཁན་དེ་འདྲ་ཡོད་རེད། བྱས་ཙང་ད་འདི་ཚོའི་གྲས་ང་ཚོས་ཀྱི་ཅིག་ རྙིང་མའི་གི་ཀློང་གསལ་ནང་ལ་ཡོད་པ་སྐལ་ལྡན་ངེས་ཤེས་སྐྱེད་ཅིང་ལོ་རྒྱུས་གསལ་བར་བརྗོད་པར་བྱ་གསུངས་པ་ནང་ལྟར་གྱི་ད་དེ་ཚོའི་གི་གནད་དོན་དེ་ཚོ་གསལ་པོ་ཆགས་ཡས་དང་ཕྱི་རབས་པའི་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་ཡིན་པ་ཡིན་ན་རེད། ས་ཁུལ་དེ་གི་གཞོན་སྐྱེས་ཚོ་ཡིན་པ་ཡིན་ན་རེད། འདི་ཚོ་གི་གནད་དོན་གསལ་པོ་ཆགས་ཡས་དང་ལྷག་པར་དུ་ས་ཁུལ་དེ་གི་རི་ཆུ་ནགས་གསུམ་དང་འཚོ་བའི་ཐོན་ཁུངས་རིག་གཞུང་དམངས་སྲོལ་འདས་པའི་གི་ལོ་རྒྱུས་ཀྱི་བྱུང་བ་འདི་ཚོ་ད་ང་རང་ཚོ་མི་རབས་གསར་པ་འདི་ཚོས་གི་གསལ་པོ་མཁྱེན་ཡས་ཀྱི་ཆེད་དུ་ད་ངས་ཀྱི་གཙང་སྟོད་ལྷ་ལྔ་ཕུན་གསུམ་གྱི་དངོས་བྱུང་ལོ་རྒྱུས་ལབ་མཁན་དེ་འོ་དེ་འདྲས་ཅིག་རྩོམ་སྒྲིག་ཞུས་པ། ད་དེ་འདྲས་གནད་འགག་ཅིག་ག་རེ་མཐོང་གི་འདུག་ཟེར་ན། ང་ཚོའི་སྤྱི་ཚོགས་འགྱུར་བ་ཞེ་པོ་འགྲོ་དུས་སྐབས་སུ་རིག་གཞུང་མང་པོ་ཞིག་འགྱུར་བ་འགྲོ་གི་ཡོད་རེད། གནད་དོན་མང་པོ་ཞིག་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་བོད་ནང་ལ་ནི་དངོས་གནས་ཀྱི་ལོ་རྒྱུས་ཁ་གསལ་པོ་ཅིག་དང་ལོ་རྒྱུས་ཡང་དག་པ་ཅིག་བྲིས་ཡས་ལ་རྒྱ་མིའི་གི་ད་སྲིད་བྱུས་དང་བསྟུན་གྱི་སྐད་ཆ་བཤད་དགོས་དང་ལས་ཀ་བྱེད་དགོས་དུས་སུ་དཀའ་ལས་ཁག་པོ་བྱེད་དགོས་རེད། དེ་འདྲ་བྱེད་དུས་སུ་གོང་ས་མཆོག་གིས་བར་སྐབས་ཅིག་ནས་བྱས་རྗེས་འདས་པའི་ལོ་རྒྱུས་ད་ཁྱིམ་ཚང་སོ་སོ་ཡིན་པ་ཡིན་ན་རེད། མི་སྒེར་ཡིན་པ་ཡིན་ན་རེད། བོད་ཡོངས་ཁོ་རང་ཡིན་ན་རེད། ཞེ་པོ་ཅིག་ཐུགས་སྣང་དང་དེ་ཚོ་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་སེ་ཕེབས་དགོས་དུས་སུ་བྱས་ཙང་ད་ཕྱོགས་མང་པོ་ཅིག་ནས་བལྟས་ཀྱི་ངས་ཀྱི་ཨ་ནི་གཙང་སྟོད་ལྷ་ལྔ་ཕུན་གསུམ་གྱི་དངོས་བྱུང་ལོ་རྒྱུས་ལབ་མཁན་འདི་ཨ་ནི་རྩོམ་སྒྲིག་དང་ཞིབ་འཇུག་གི་ལས་ཀ་འོ་འདུག་སེ་འགོ་ཚུགས་ཡིན་ལགས་ལགས། ལགས་སེ། ཨ་ནི་དེ་ནས་ད་སྟོབས་ལགས་ལ་དེ་གཙང་ལ་སྟོད་བྲང་བ་ཞུ་བའི་གི་ད་མིང་དེ་ཐོགས་ཚུལ་དང་ཨ་ནི་གནའ་རབས་ཁུལ་དེ་ད་རུས་ཚོ་གང་དག་གི་ད་དབང་རིས་དེ་ག་རེ་ཡིན་ན་འདིའི་སྐོར་ཅིག་ཐུང་ཐུང་ཞིག་གསུང་རོགས་གནང་། གཞི་རྩའི་ས་ཁུལ་འདི་གི་ད་གཙང་ལ་སྟོད་བྱང་པ་ཟེར་མཁན་དེ་ས་ཁུལ་དེ་ད་གཙང་ལབ་དུས་སྐབས་སུ་ང་ཚོས་དེ་འདྲ་བོད་དབུས་གཙང་ཟེར་དུས་སྐབས་སུ་དབུས་དང་གཙང་ལབ་མཁན་གྱི་གཙང་དེ་ལ་གོ་བསྡད་ཀྱི་འདུག་བ། བྱས་ཙང་ད་ང་ཚོས་ཀྱི་བོད་པའི་གི་ལོ་རྒྱུས་ཐོག་ལ་གཙང་ལབ་མཁན་གྱི་ས་ཁུལ་མིང་དེ་ཐ་སྙད་དེ་ཐོག་མ་ས་ཁུལ་ཞིག་ག་ལ་བཏགས་ཤག་ཟེར་དུས་སྐབས་སུ་ལྷ་ལྔ་ཕུན་གསུམ་གྱི་ནང་ཚན་དེ་འདྲ་ལྷ་རྩེ་གི་ཁོངས་ལ་ཡོད་རྒྱུ་གི་ད་གཙང་འདི་ལ་ཐོགས་དེ་མ། ཡར་ཀླུང་གཙང་པོའི་གི་ཆུ་གཞུང་དེ་ལྷ་རྩེ་བརྒྱུད་ཅིག་རྒྱུག་གི་ཡོད་རེད། འདི་གི་ས་ཁུལ་དེ་ལ་ཨ་ནི་གཤོང་ཆེན་པོ་ཞེ་པོ་དང་ཞིང་ལས་དཔེ་དར་སྤེལ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་གནའ་བོའི་མི་རིགས་ཡིན་པ་ཡིན་ན་ང་ཚོ་གི་ཆུ་བོའི་གཞུང་ལ་ག་རེ་ཟེར་ན་དཔལ་ཡོན་དར་གྱི་རེད་ཟེར་གྱི་བཤད་སྲོལ་ཡོད་པ་ནང་ལྟར་ས་ཁུལ་འདི་ཚོ་ནང་ལ་ཡུལ་སྡེ་ཆགས་སྔ་ཤོས་ཅིག་ཆགས་བསྡད་ཡོད་མི་ཚད་ཨ་ནི་དེ་ལ་གཙང་ཟེར་ཐོགས་ས་ཁོ་རང་ཡང་ས་ཁུལ་འདི་ཚོ་ལ་ཅིག་ཐོགས་བསྡད་ཤག་ང་ཚོའི་དེ་འདྲ་ལྷ་ལྔ་ཕུན་གསུམ་གྱི་ས་ཁུལ་གྱི་མི་མང་ཚོས་ཀྱང་ལྷ་རྩེ་རྒྱལ་རྒྱུད་ཀྱི་ས་ཁུལ་འདི་མ་ལ་གཙང་གཞུང་ལབ་མཁན་ཅིག་ལབ་ཀྱི་རེད། གཙང་གཞུང་། ད་ཡས་དེ་ཡར་ཀླུང་གཙང་པོའི་གི་ཆུ་བོའི་གཞུང་འདི་ལ་ཆགས་རྒྱུ་གི་ཡུལ་སྡེ་དེ་ལ་ལབ་ཀྱི་ཡོད་རེད་བ། བྱས་ཙང་གཙང་གཞུང་ཟེར་ལབ་ཀྱི་ཡོད་རེད། དེ་ག་ནང་བཞིན་གཙང་ལོག་ཟེར་མཁན་ཟེར་བ་དེ་འདྲ་ཡོད་རེད། བྱས་ཙང་འདིའི་གི་གཙང་ལབ་མཁན་དེ་སྔ་ཤོས་ཡིན་པ་དེ་ང་ཚོས་ཀྱི་དེ་འདྲ་དབུས་གཙང་གཉིས་ཀྱི་དབུས་དང་གཙང་ལབ་མཁན་གྱི་མིང་གི་འབྱུང་ཁུངས་དེ་ཆགས་ཀྱི་འདུག་དེ་ཆགས་ཀྱི་ཡོད་པ་དེ་བོད་ནང་གི་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་རེད། དེ་ག་ནང་བཞིན་གྱི་ཉེ་དུས་ཀྱི་མཁས་པ་མིག་དམར་ཚེ་རིང་ལགས་རེད། དེ་ཚོ་ཚང་མ་ལོག་གི་བཞེད་པ་ལོ་གཅིག་གྱུར་རེད། དེ་ཐ་སྙད་ཐོན་སྔ་ཤོས་དེ་ག་པར་ཐོན་ཡོད་རེད་ཟེར་ན་ཏུན་ཧོང་གི་ཡིག་ཆའི་ནང་ལ་སྲོང་བཙན་སྒམ་པོའི་གི་ཡབ་གནམ་རི་སྲོང་བཙན་གྱི་སྐབས་སུ་གཙང་གི་རྒྱལ་པོ་མན་མུན་ལབ་མཁན་ཅིག་ཡོད་རེད། བྱས་ཙང་གཙང་གི་རྒྱལ་པོ་མན་མུན་ལབ་མཁན་དེ་ག་པར་ཆགས་བསྡད་ཀྱི་འདུག་ཟེར་ན་དེ་ཤག་གི་ས་ཁུལ་ལྷ་རྩེ་ལ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ང་ཚོས་གཙང་ལབ་མཁན་གཞི་རྩའི་གི་ཐོགས་ས་དང་པོ་འདི་རེད། དེ་འདྲ་ངས་སྐབས་སུ་བརྗོད་པའི་གཙང་ལབ་མཁན་དེ་དབུས་གཙང་གཉིས་སུ་བསྡད་བྱས་པའི་གི་གཙང་ལ་གོ་བསྡད་ཀྱི་ཡོད་རེད། ད་ལ་སྟོད་ལབ་མཁན་དེ་ང་ཚོའི་གི་དེ་ཤག་གི་གཞིས་ཀ་རྩེ་ས་ཁུལ་གྱི་སྟོད་ཕྱོགས་ཀྱི་ཨ་ནི་ཧ་ལམ་རྫོང་དྲུག་ཙམ་ཞིག་གཏོགས་ཀྱི་འདུག་དེ་ཚོ་ཚང་མ་ལ་ལ་སྟོད་ཟེར་གི་བོད་པའི་ལོ་རྒྱུས་ཡིག་ཆ་རྙིང་པ་དེ་ཚང་མ་ལ་ཐོན་ཡོང་གི་འདུག་དཔེ་བཤད་ན་ས་སྐྱ་ལ་བཤད་ན་གཙང་ལ་སྟོད་སྒྲོམ་པ་དཔལ་ལྡན་ས་སྐྱ་ཟེར་མཁན་ཟེར་འདྲ་ཐོན་གི་འདུག་དེ་ག་ནང་བཞིན་གྱི་ང་ཚོའི་གི་དིང་རི་དང་ཤེལ་དཀར་རྒྱ་རྒྱུད་དེ་ཚོ་ལ་ནི་ལ་སྟོད་ཤེལ་དཀར་ལ་སྟོད་དིང་རི་ཟེར་མཁན་དེ་འདྲ་ཐོན་གི་རེད། དེ་ག་ནང་བཞིན་གྱི་ལྷ་རྩེ་དང་ངམ་རིང་རྒྱ་རྒྱུད་ལ་ལ་སྟོད་བྱང་པ་ལབ་ཀྱི་རེད། དིང་རི་དང་གཉའ་ནམ་དང་དེ་ཚོའི་རྒྱ་རྒྱུད་དེ་ཚོ་ལ་ལ་སྟོད་ལྷོ་པ་ཟེར་ལབ་ཀྱི་རེད། བྱས་ཙང་དེ་གི་ལ་སྟོད་ལབ་མཁན་དེ་ངའི་གི་ས་ཁུལ་འདི་ཚོའི་གི་སྤྱི་མིང་ཅིག་རེད། གང་བྱས་ད་གཞིས་ཀ་རྩེ་གི་སྟག་ལའམ་ཡང་ན་ས་སྐྱ་ཁྲོམ་ཆུ་དེ་འདྲ་ཅིག་ཡར་བརྒལ་བྱས་ཨ་གྲོ་ལ་ལབ་མཁན་གྱི་ལ་ཅིག་ཡོད། དེ་ཡར་བརྒལ་བྱས་ཨ་ནི་ད་རྫོང་ཁག་དྲུག་ཙམ་ཞིག་རྒྱ་རྒྱུད་ས་ཁུལ་དེ་ལ་ལ་སྟོད་ཟེར་ཞིག་ཐ་སྙད་རྙིང་པ་ཞིག་འབོད་ཀྱི་འདུག་ད་དེ་ག་རེ་བྱས་ནས་ལ་ག་རེ་བྱས་ནས་སྟོད་ཟེར་ཐོགས་རེད་ཟེར་དེ་གི་འབྲུ་འགྲེལ་ལུགས་དེ་དེ་ད་ངས་གསལ་པོ་ཞིག་ཡིག་ཆ་དེ་ཚོ་ལ་མཇལ་མ་སོང་། ཁ་ཆེ་ས་ཁུལ་དེ་ཚོ་ལ་ལ་སྟོད་ཟེར་ཡིག་ཆ་རྙིང་པ་ཐང་སྟོང་རྒྱལ་པོའི་གི་རྣམ་ཐར། མི་ལ་རས་པའི་གི་རྣམ་ཐར། མི་ལ་རས་པའི་རྣམ་ཐར་ཟེར་ན་བདག་གཙང་ལ་སྟོད་ཀྱི་མི་སྡིག་པོ་ཆེ་ཞིག་ཡིན་ཟེར་གི་མར་པ་ལོ་ཙཱ་དང་ཐོག་མར་མཇལ་འཕྲད་ཞུ་དུས་སྐབས་སུ་འདི་འདྲས་བསགས་བསྡད་ཡོད་རེད། བྱས་ཙང་ཧ་ལམ་མི་ལ་རས་པ་འཁྲུངས་ཡས་དེ་བྱས་པ་ཡིན་ན་དུས་རབས་11པའི་གཞུག་ཚོ་དེ་འདྲ་ལ་འཁྲུངས་བསྡད་ར། དེ་འདྲ་ཡིན་དུས་སྐབས་སུ་ལ་སྟོད་ལབ་མཁན་དེ་མིང་རྙིང་པ་ཞེ་པོ་ཅིག་དང་ཨ་ནི་བོད་ཀྱི་གྲགས་ཅན་གྱི་ཐང་སྟོང་རྒྱལ་པོ་ཡིན་པ་ཡིན་ན་རེད། གྲགས་ཅན་གྱི་མི་ལ་རས་པ་ཡིན་ན་རེད། འདི་ཚོའི་གི་རྣམ་ཐར་འདི་ཚོ་ལ་ཡང་སེ་ཐོན་བསྡད་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཐ་སྙད་རྙིང་པ་ཞེ་པོ་ཅིག་རེད་འདུག་ད་དེའི་ཐ་སྙད་འདི་ག་འདྲས་ཞིག་ལ་ཟེར་ན་ག་ལ་གོ་དགོས་རེད། སྟོད་ལབ་ན་ག་ལ་གོ་དགོས་རེད། ཕྱོགས་ག་ཡི་ལ་ཡི་སྟོད་ལབ་དགོས་རེད་ཟེར་དེ་ངས་དེ་འདྲ་ཡིག་ཆ་རྙིང་པ་འདི་ཚོའི་ནང་ལ་འབྲུ་འགྲེལ་གསལ་བོ་ཞིག་ཧ་གོ་མ་སོང་། ད་ཡིན་པ་ཡིན་ན་བྱང་ལབ་མཁན་དེ་ཁོ་ས་གནས་ཀྱི་མིང་བྱས། ཡིན་དེ་བྱང་ལབ་མཁན་དེ་ས་ཁུལ་དེ་ལ་དབང་བསྒྱུར་མཁན་གྱི་རྒྱལ་པོ་བྱང་བདག་ལབ་མཁན་ཞིག་ཡོད་རེད་བ། འདི་གི་མིང་དེ་ཨ་ནི་ས་ཁུལ་དེ་ལ་ཐོགས་ཤིང་། དངོས་གནས་བྱས་ན་དེའི་སྔོན་ལ་བྱང་ལབ་ཀྱི་ཡོད་ས་མ་རེད། བྱང་ལབ་མཁན་དེ་ཧ་ལམ་ས་སྐྱས་བོད་ལ་དབང་བསྒྱུར་བྱས་པའི་དུས་རིམ་དེ་འདྲའི་ཅིག་ནས་ཨ་ནི་ས་ཁུལ་དེ་ཚོ་ལ་བྱང་ཟེར་གྱི་མ་གཏོགས་དེའི་སྔོན་ལ་བྱང་རང་ལབ་ཀྱི་མི་འདུག་གཡས་རུ་སྟོད་ཟེར་མཁན་བཟོ་འདྲ་དང་གཡས་རུ་བྱང་ཟེར་དེ་འདྲ་ཡོད་རེད། ད་བྱང་ལབ་མཁན་དེ་ན་ག་རེ་བྱུང་རེད་ཟེར་ན་ས་ཁུལ་དེ་ལ་དབང་བསྒྱུར་མཁན་གྱི་ཕྱིས་ཀྱི་དཔོན་པོ་དེ་ཨ་ནི་ག་རེ་ཟེར་ན་ས་སྐྱའི་གི་དུས་གཡས་གཡོན་ལ་བྱས་ནས་མི་ཉག་བྱང་པ་ལབ་མཁན་ཅིག་མི་ཉག་ནས་ཡ་ག་རེ་ཟེར་ན་ང་ཚོའི་ཤི་ཤ་ལབ་ཀྱི་རེད། ད་དེ་ཤ་བྱས་ན་ཀན་སུའུ་གི་ནང་ལ་ཆགས་བསྡད་དེ་ད་ཁོ་རང་ཚོའི་རིགས་རྒྱུད་ལོ་རྒྱུས་སྟོང་དེ་རེད། ང་ཚོའི་རུས་ཨ་མ་དེ་རང་ད་བོད་ཀྱི་རུས་བྱས་སྟོང་ཡིན་ལབ་ཀྱི་རེད། ཨ་ནི་གནས་སའི་ཡུལ་དེ་དེ་ཤ་གི་ཀན་སུའུ་གི་རྒྱལ་རྒྱུད་ལ་བྱས། ཨ་ནི་དེ་ཚོའི་ས་ཁུལ་དེ་ཚོ་ལ་སྔོན་མ་ཧོར་གྱི་དབང་བསྒྱུར་ལས་དུས་སྐབས་སུ་ཨ་ནི་སྟོང་བྱང་ལབ་མཁན་དེ་ཤི་ཤ་མི་ཉག་ལབ་མཁན་དེ་ཨ་ནི་ཡར་བྲོས་ཡོང་བ་རེད། ང་ཚོའི་གི་ད་སྐབས་དེ་དུས་བྱས་ན་ས་སྐྱའི་གི་ནང་ལ་བྱས་ན་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་སྐུ་དུས་གཡས་གཡོན་དེ་ཚོ་ལ་ཡིན་ས་རེད། བྱས་ཙང་ཡར་བྲོས་ཡོང་བྱས་ཨ་ནི་དེ་ཚོའི་གི་མི་ཉག་གི་རྒྱལ་པོ་དེ་ཚོ་ཡར་བྲོས་ཡོང་དེ་གི་ཨ་ནི་དེ་འདྲ་ང་ཚོའི་གི་འབྲས་ལྗོངས་ཀྱི་སྔོན་མའི་གི་རྒྱལ་པོའི་རྒྱུད་པ་དང་ཨ་ནི་དེ་ག་ནང་བཞིན་གྱི་ངམ་རིང་དང་ལྷ་རྩེ་དང་ཕུན་ཚོགས་གླིང་གི་དུས་ཚོད་ཀྱི་རྒྱུད་པ་དེ་ལ་ཨ་ནི་ཁོ་མ་ནི་ཡང་མི་ཉག་བྱང་ནས་ཡར་བྲོས་ཡོང་པ་ཡིན་པ་སོང་ཙང་ཨ་ནི་དེ་གི་མི་དེ་ཚོ་ལའང་བྱང་པ་ཟེར་ལབ། ཨ་ནི་ས་ཁུལ་ཕྱི་ལ་མི་དེ་ཚོས་ཀྱི་ས་ཁུལ་དེ་ཚོ་ལ་དབང་བསྒྱུར་བྱས་མིན་ཚེ་རྒྱལ་པོ་ཆགས་རྗེས་ཨ་ནི་བྱང་པ་དང་བྱང་བདག་ཟེར། བྱང་བདག་ཟེར་མཁན་དེ་ཁོ་རྒྱལ་པོ་ལ་གོ་འགྲོ་ཡ་གི་སྐབས་ཅིག་ཡོད་རེད། ད་དེ་གི་རྒྱུད་པ་དེ་སུ་རེད་ཟེར་ན་ང་ཚོས་ཀྱི་ཡོངས་གྲགས་ཀྱི་བཤད་བསྡད་ཀྱི་བྱང་བདག་བཀྲ་ཤིས་སྟོབས་རྒྱལ་ཟེར་ཡ་དང་བྱང་བདག་རྣམ་རྒྱལ་གྲགས་བཟང་ཟེར་ཡ་དེ་ང་ཚོས་ཀྱི་རྙིང་མའི་གི་སྐད་གྲགས་ཅན་གྱི་ཨ་ནི་ག་རེ་ཟེར་ན་གཏེར་སྟོན་སྐད་གྲགས་ཅན་བཀྲ་ཤིས་སྟོབས་རྒྱལ་བྱང་བདག་བཀྲ་ཤིས་སྟོབས་རྒྱལ་ཟེར་མཁན་དང་། སྨན་གཞུང་ལ་སྐད་གྲགས་ཆེ་བྱང་བདག་རྣམ་རྒྱལ་གྲགས་བཟང་ཟེར་མཁན་འོ་འདི་གི་མི་རྒྱུད་དེ་ཚོ་མར་ཆགས་བསྡད་རེད། འདི་ཚོས་ཀྱི་དབང་བསྒྱུར་སའི་ས་ཁུལ་དེ་ཨ་ནི་སྐྱ་རྒྱ་ནས་ང་ཚོས་ཀྱི་རྗེས་བར་དུ་ལབ་དགོས་རེད། རྗེས་ཟེར་ན་དེ་ཤ་ཕུན་ཚོགས་གླིང་གི་ད་མངའ་ཁོངས་ཅིག་ཆགས་བསྡད་ཡོད་རེད། རྗེས་གཞུང་རྗེས་གཞུང་སྐྱ་རྒྱ་ཟེར་དུས་སྐབས་སུ་དེ་ཤ་གི་ཨ་ནི་ང་ཚོས་ཀྱི་ས་དགའ་རྫོང་འོ་འདི་གི་སྔོན་མ་བྱས་ན་ས་དགའ་རྫོང་གི་རྫོང་མིང་རྙིང་པ་དེ་ལ་སྐྱ་རྒྱ་ལབ་ཀྱི་རེད་བ། འོ་འདིའི་ས་ཁུལ་དེ་ལ་དབང་བསྒྱུར་མངའ་ཁོངས་འདི་ཚོ་ཨ་ནི་བྱང་པའམ་བྱང་བདག་འདི་གི་དབང་བསྒྱུར་བྱེད་ས་ཡིན་ཟེར་ཏེ་ཨ་ནི་དེབ་ཐེར་དམར་པོ་གསར་མ་པཎ་ཆེན་བསོད་ནམས་གྲགས་པས་ཀྱིས་བརྩམས་གནང་རྒྱུ་གི་དེབ་ཐེར་དམར་པོ་གསར་མའི་ནང་ལ་གསལ་པོ་ཞེ་པོ་འཁོད་བསྡད་ཡོད་རེད། ལགས་འོ་ད་གཙང་ལ་སྟོད་བྱང་པ་ལབ་མཁན་འདི་མིང་ཐོགས་སྟངས་དང་འདི་གི་མངའ་ཁོངས་ལོ་གཅིག་འདི་འདྲས་ཅིག་ཆགས་བསྡད་ཀྱི་འདུག་ཨ། ལགས་སེ། ཨ་རེད་དེ། ད་གནའ་སྔ་མོའི་སྐབས་དེ་ཁུལ་དེ་གི་འདི་རུས་ཚོ་གང་གིས་ད་དབང་བསྒྱུར་བྱས་པ་དེ་གི་ད་ལོ་རྒྱུས་འདྲ་ཅིག་རེད་རེད་རེད། ཅིག་ལྷུན་གྲུབ་ལགས། ད་གནའ་སྔ་མོའི་སྔ་མོའི་རུས་ཚོ་ལ་སྔ་ཤོས་ལོ་ཅིག་ད་ལྟ་ང་ཚོ་ལ་ག་འདྲ་ཅིག་རག་བསྡད་ཀྱི་འདུག་ཟེར་ན། ས་ཁུལ་འདི་ཚོའི་ནང་ལ་ཨ་ནི་ཅིག་གཞི་རྩའི་གི་འགྲོ་བ་མིའི་བྱུང་སྔ་བོ་ཞེ་པོ་ཅིག་བྱུང་བ་དེ་སྐབས་དེ་འདྲ་ང་ཚོ་རྡོ་ཆས་དང་ལྕགས་ཆས་དང་ཟངས་ཆས་དང་འདི་འདྲས་ཀྱི་བང་སོ་དེ་འདྲ་རྙེད་པ་དང་ཨ་ནི་རྡོ་ཆས་ག་ས་རྙེད་པའི་གནས་ཚུལ་དེ་ཚོ་ལས་ཅིག་ར་ལ་འཕྲོད་ཡོང་གི་འདུག་ང་ཚོ་རྡོ་ཆས་དེ་འདྲ་མང་པོ་རྙེད་ཡོད་རེད། རྡོ་ཆས་གསར་མའི་དུས་སྐབས་དང་རྡོ་ཆས་རྙིང་མའི་དུས་སྐབས་ཀྱི་རྡོ་ཆས་རིགས་མང་པོ་ཞིག་ཐོན་ཡོད་རེད། དེ་འདྲ་བྱེད་དུས་སྐབས་སུ་ས་ཁུལ་དེ་ཚོ་ལ་འགྲོ་བ་མི་སྔ་མ་ནས་བྱུང་བསྡད་པ་གཅིག་བྱས། ད་ཡིན་པ་ཡིན་ན་ད་ང་ཚོས་ཀྱི་སྔ་ཤོས་ཀྱི་རུས་ཚོ་ལོ་ཅིག་ག་རེ་ག་རེ་བྱུང་འདུག་ཟེར་དུས་སྐབས་སུ་ས་ཁུལ་དེ་ཚོ་ལ་ཁྱུང་གི་རུས་ཚོ་དེ་བྱུང་བ་དེ་མངོན་གསལ་པོ་ཞེ་པོ་ཡོད་རེད། བྱས་ཙང་ང་ཚོས་ཀྱི་གནམ་རི་སྲོང་བཙན་གྱི་དུས་སྐབས་དུས་སུ་ད་ལྟའི་གི་ལྷ་རྩེ་ངོས་ལ་ཆ་བཞག་རྒྱུ་གི་གཙང་གི་རྒྱལ་པོ་མར་མི་ལབ་མཁན་དེ་དང་ཁྱུང་པོ་སྤུངས་སད་སྲོང་བཙན་གཉིས་ཨ་ནི་མ་འཆམ་པའི་སྐོར་དོ་དེ་འདྲ་ཏུན་ཧོང་གི་ཡིག་ཆའི་ནང་ལ་འཁོད་བསྡད་ཡོད་རེད། བྱས་ཙང་འདི་གི་ཁྱུང་པོ་སྤུངས་སད་སྲོང་བཙན་ལབ་མཁན་དང་ཁྱུང་གི་རུས་དེ་དེ་འདི་གི་ངམ་རིང་རྒྱལ་རྒྱུད་དེ་ལ་ཅིག་སྔོན་མ་ནས་བྱས་རྗེས་དེའི་དབང་བསྒྱུར་ལུགས་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་འདུག་བྱས་ཙང་དཔེ་བཞག་བྱས་ན་ངམ་རིང་རྫོང་གི་སྔོན་མ་ན་རྫོང་ཐམ་རྫོང་གི་ཐམ་ཀ་དེ་ལ་ཡང་ཁྱུང་བྲིས་ཀྱི་འདུག་ཨ་ནི་རྫོང་ཆགས་སའི་རི་དེ་ལ་གནས་རི་ལུགས་ཅིག་ཡོད། དེ་ལའང་ཁྱུང་རུང་ཁྱུང་ལུང་མ་དང་ཁྱུང་རི་དེ་འདྲ་ལབ་ཀྱི་འདུག་བྱས་ཙང་གཅིག་དེ་རེད། གཉིས་ནས་ང་ཚོའི་ས་ཁུལ་ངམ་རིང་དང་ལྷ་རྩེ་ས་ཁུལ་དེ་ཚོ་ལ་དེ་ཤ་བྱས་ན་ལྷ་རྩེ་རྫོང་གི་ད་མངའ་ཁོངས་ལ་ཆགས་ཏེ་ཁྱུང་དཀར་ལབ་མཁན་མཁར་ཡིན་ཡ། ད་དེ་ཤ་ང་ཚོའི་གི་སྒྲ་མ་དག་བྱས་ཁྱུང་དཀར་དཀར་ལབ་ཀྱི་འདུག་དངོས་གནས་བྱས་ན་ཁྱུང་དཀར་རེད་འདུག་བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་རུས་ཁྱུང་གི་རུས་ཚོ་དེ་ས་ཁུལ་འདི་ཚོ་ལ་སྔོན་མ་ཡོད་པ་དེ་ར་ལུ་ཞིག་འཕྲོད་ཀྱི་འདུག་དེ་ག་ནང་བཞིན་གྱི་རུས་འབྲོ། འབྲོ་ཡི་ཚོ་བ་དེ་ལྷ་རྩེ་རྒྱལ་རྒྱུད་ལ་ཡིན་པ་དེ་ད་ང་ཚོའི་གི་འབྲོ་བཟའ་ཁྲི་མ་ལོད་ལབ་མཁན་དེ་དངོས་གནས་ཀྱི་འཁྲུངས་ས་དེ་དེང་སང་བྱས་ན་ཕུན་ཚོགས་གླིང་གི་ས་ཁུལ། སྔོན་མ་བྱས་ན་ང་ཚོའི་ཕུན་ཚོགས་གླིང་རྫོང་ལབ་ཀྱི་རེད་བ། ཕུན་ཚོགས་གླིང་གི་རྫོང་གི་ཁོངས་གཏོགས་རེད། འབྲོ་དང་ས་ལབ་མཁན་ཅིག་ཡོད་རེད། ག་རེ་ཟེར་ན་བྱས་ཙང་འདི་གི་འབྲོ་བཟའ་ཁྲི་མ་ལོད་དང་འབྲོ་ལབ་མཁན་དེ་འཁྲུངས་པ་ཡིན་པ། ས་ཁུལ་འདི་གི་དམངས་ཁྲོད་ཀྱི་བཤད་རྒྱུན་ལ་ག་རེ་ཟེར་ན་འབྲོ་ཡི་བུ་མོ་དེ་ཚོ་རྣམ་པ་མཚར་པོ་རྣམ་པ་མཛེས་པོ་ཡོད་པའི་གི་སྐོར་དུ་འཁོད་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོའི་བཙན་པོའི་ལོ་རྒྱུས་ལ་དེ་ཚོ་ལ་བལྟས་པ་ཡིན་ན་འབྲོ་ཡི་རྒྱུད་པ་དེ་གི་བཙན་པོ་ལ་མར་བཙུན་མོ་ལ་སླེབས་པ་དང་ཨ་ནི་འབྲོ་ཡི་གི་མིང་དེ་ཁ་ཤས་ལ་ཨ་ནི་བཙུན་མོ་ལྷ་རྩེ་མ་ཟེར་མཁན་ཡས་དེ་ཁོ་ས་ཆའི་མིང་དེ་འབོད་པའི་ལུགས་སྲོལ་ཞེ་པོ་འདུག་ཨ། འོ་དེ་འདྲ་བྱས་རྗེས་ང་ཚོའི་རུས་ཚོ་དེ་འདྲ་དྲན་གྱི་འདུག་སྟོད་ན་འབྲོ་ཟེར་དང་འབྲོ་དང་ཁྱུང་ཟེར་གྱི་ལབ་སྲོལ་དེ་འདྲ་ཡོད་རེད། བྱས་ཙང་འདི་གི་འབྲོ་ཡི་རུས་དེ་དེང་སང་གི་ལྷ་རྩེ་རྒྱལ་རྒྱུད་དང་ཕུན་ཚོགས་གླིང་གི་རྒྱལ་རྒྱུད་དེ་ཚོ་ལ་ཡོད་པ་དེ་ར་ལུ་ཡག་པོ་ཞེ་པོ་ཅིག་འཕྲོད་ཡོང་གི་འདུག་དེ་ག་ནང་བཞིན་གྱི་ས་ཁུལ་དེ་ཚོ་ལ་འཁོན་གྱི་རུས་ཚོ་ཡང་སྔ་ས་ནས་བྱུང་བ། དཔེ་བཤད་ན་ང་ཚོའི་འཁོན་ཟེར་དུས་སྐབས་སུ་ས་སྐྱའི་གི་རུས་ཚོ་དེ་རེད་བ། ས་སྐྱ་འཁོན་གྱི་གདུང་རྒྱུད་ལབ་ཀྱི་རེད། འཁོན་ས་སྐྱ་བའི་གི་རུས་ཚོ་དེ་ས་ཁུལ་དེ་ཚོ་ལ་སྔ་ས་ནས་བྱུང་ཡོད་པ་དེ་ང་ཚོའི་གི་དཔེ་ས་སྐྱ་དེ་ལ་རིགས་ལུགས་ཅིག་ལྷ་དང་ཨ་ནི་ག་རེ་ཟེར་ན་འཁོན་དང་ཨ་ནི་དཔལ་ལྡན་ས་སྐྱ་པ་ཟེར་མ་གསུང་སྲོལ་ལུགས་ཅིག་རིམ་པ་ལུགས་གསུམ་ཡོད་དགོས་འདུག་འདིའི་གི་དཔེ་བཤད་ན་ས་ཁུལ་དེ་ཚོ་ལ་ལུང་པའི་མིང་ལྷ་མཚོ་ལབ་མཁན་དེ་འདྲ་ཡོད་རེད། བྱས་ཙང་འབྲོ་མཚོ་ལབ་མཁན་དེ་འདྲ་ཡོད་རེད། ཁྱུང་དཀར་ལབ་མཁན་དེ་འདྲ་ཡོད་རེད། བྱས་ཙང་འདི་ཚང་ལྷ་མཚོ་ལབ་མཁན་དང་ཡིན་ཡ་དེ་འཁོན་གྱི་རུས་ཚོ་གི་སྡེ་ཆགས་ས་དེ་འདྲ་ཡིན་པ་དེ་ས་ཁུལ་དེ་གི་དམངས་ཁྲོད་ཀྱི་བཤད་རྒྱུན་དང་དམངས་ཁྲོད་ཀྱི་མཁར་ཤུལ་དེ་ཚོ་ནས་ར་ལུ་ཡག་པོ་འཕྲོད་ཡོང་གི་འདུག་དེ་ག་ནང་བཞིན་གྱི་ས་ཁུལ་དེ་ཚོ་ལ་རུས་མང་གི་དབང་བསྒྱུར་བྱས་པ་དང་ནི། དཔེ་བཤད་ན་ས་ཁུལ་འདི་ལ་ཡོད་རྒྱུ་གི་མཁར་རྙིང་པ་མང་མཁར་ལབ་མཁན་ཅིག་ཡོད་རེད། ད་དེང་སང་ཡང་ཁ་ཤས་ཀྱིས་མང་དཀར་ད་འོ་ཀ་ཀ་ར་བྲིས་ཀྱི་འདུག་དངོས་གནས་བྱས་ན་མང་ང་མང་མའོ་ཁ་ཁ་ར་ཁ་ར་འདུག་རུས་མང་ཟེར་མཁན་གྱི་དབང་བསྒྱུར་བྱེད་ཀྱི་ཡོད་པ་འདི་ད་ལྟ་ང་ཚོའི་གི་ཚར་ཆེན་བློ་བཟང་རྒྱ་མཚོའི་གི་རྣམ་ཐར་ནང་ལ་གསལ་པོ་ཞེ་པོ་ཞིག་འཁོད་བཞག་ག་རེ་ཟེར་ན། མང་རུས་ཆེན་མང་གི་རྒྱལ་པོ་གི་དབང་བསྒྱུར་བྱེད་པའི་ས་ཁུལ། དཔེ་བཤད་ན་མདར་རྒྱལ་རྒྱུད་གྲང་མོ་ཆེ་ཟེར་ཏེ་དེང་སང་བྱས་ན་ང་ཚོའི་ལྷ་རྩེ་གི་གྲང་མོ་ཆེ་དང་མདར་དང་མང་མཁར་ཕུ་གཞུང་གི་རྒྱལ་རྒྱུད་དེ་ཚོ་ལ་རུས་མང་ལབ་མཁན་དེ་གཅིག་གི་ག་རེ་ཟེར་ན་རྒྱལ་པོ་གཅིག་གི་དབང་བསྒྱུར་བྱེད་ཀྱི་ཡོད་པ་དེ་ཚར་ཆེན་བློ་བཟང་རྒྱ་མཚོའི་རྣམ་ཐར་ནང་གསལ་བསྡད་ཀྱི་འདུག་བྱས་ཙང་ད་གནའ་བོའི་གི་དུས་ལ་ནི་ས་ཁུལ་དེ་ཚོ་ལ་རུས་འབྲོ་དང་ཁྱུང་དང་འཁོན་དང་མང་དེ་ཚོས་ཀྱི་དབང་བསྒྱུར་བྱེད་ཀྱི་ཡོད་པ་དང་། དེ་ཚོས་ཀྱི་ཨ་ནི་གནས་གཞི་གི་མཁར་འབྲོ་མཚོ་ཟེར་མཁན་བཟོ་འདྲ་དང་། མང་མཁར་ཟེར་མཁན་བཟོ་འདྲ་དང་། ཁྱུང་དཀར་ཟེར་མཁན་བཟོ་འདྲ་དང་། ལྷ་མཚོ་ཟེར་མཁན་བཟོ་འདྲ་དང་། དེ་ཚོས་ཀྱི་འདི་འདྲས་ཀྱི་ས་མིང་དང་ཅིག་གནས་མིང་དེ་འདྲ་དེ་འདྲ་ཡང་ང་ཚོས་ཀྱི་ཟེར་ན་ཤུལ་མིང་དེ་འདྲ་ལྷག་བསྡད་པ་འདི་ཚོས་ནས་ས་ཁུལ་དེ་ཚོ་ལ་འདི་ཚོས་ཀྱི་དབང་བསྒྱུར་བྱེད་ཀྱི་ཡོད་པ་དེ་ཡིག་ཆ་དང་ཨ་ནི་ས་གནས་ཀྱི་ས་བབ་ཀྱི་གནས་ཤུལ་དང་ལུང་པའི་གི་མིང་། དེ་ག་ནང་བཞིན་གྱི་གནས་རི་དེ་ཚོ་ནས་ག་ཟེར་ན་ར་ལུ་ཅིག་གསལ་པོ་དེ་འཕྲོད་ཡོང་གི་འདུག་ལགས་འོ་ལགས། ལགས་སེ། དེ་ནས་ཨ་ནི་སྟོབས་ལགས་ལ་བཀའ་འདྲི་ཞུ་ཡ་ཅིག་ལ་ཨ་ནི་ད་ཅིག་ལྷ་སྔར་བོན་གསུམ་གྱི་ད་སྤུ་རྒྱལ་བཙན་པོའི་སྐབས་རེད། དེ་ག་ནང་བཞིན་ཡང་སིལ་བུའི་སྐབས་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་འདི་ག་འདྲ་རེ་བྱུང་ཡིན་ན་དོན་བསྡུས་ཅིག་གསུང་རོགས་གནང་། སྤུ་རྒྱལ་བཙན་པོའི་སྐབས་སུ་ལྷ་སྔར་བོན་གསུམ་ས་ཁུལ་དེ་རྣམ་པ་དེ་དབྱེ་སྟངས་ལུགས་དེ་ད་ལྟ་གོང་དུ་ཞུས་པ་ནང་ལྟར་རེད། སྲོང་བཙན་གྱི་གོང་ལ་ནི་ཁྱུང་པོ་སྤུང་སད་ཟུང་ཙེ་དང་མར་མུལ་ཟེར་མཁན་དེ་ཚོས་དབང་བསྒྱུར་བའི་གི་ས་ཁུལ་རེད་དོ། ད་སྲོང་བཙན་གྱིས་བོད་ཁམས་གཅིག་གྱུར་བཟོས་རྗེས་ཨ་ནི་ས་ཁུལ་དེ་ཚོ་ལ་གཡས་རུ་དང་རུ་ལག་གི་མངའ་ཁུལ་ཆགས་འགྲོ་གི་རེད། ལྷ་རྩེ་རྒྱལ་རྒྱུད་དེ་རུ་ལག་ང་ཚོའི་དབུས་གཙང་རུ་བཞི་རུ་བཞི་བཟོས་ར་སྲོང་བཙན་གྱིས། ད་ལྟ་ང་ཚོའི་གི་ངམ་རིང་རྒྱལ་རྒྱུད་དེ་དང་ཕུན་ཚོགས་གླིང་རྒྱལ་རྒྱུད་དེ་གཡས་རུ་བྱས། ཨ་ནི་ལྷ་རྩེ་རྒྱལ་རྒྱུད་དེ་རུ་ལག་གི་ཁོངས་སུ་བྱས་ནས་རུ་བཞི་གི་ནང་གི་ཨ་ནི་རུ་གཉིས་ཀྱི་ས་ཁུལ་ཞིག་ལ་ཆགས་བསྡད་ཀྱི་འདུག་ད་དེ་ནས་སིལ་བུའི་སྐབས་སུ་ས་ཁུལ་ད་བོད་སིལ་བུ་ཐོར་རྗེས་ས་ཁུལ་དེ་ཚོ་ལ་གཞི་རྩའི་གི་ག་རེ་ཟེར་ན་དེ་གིན་ང་ཚོས་གོང་དུ་ཞུས་པ་ནང་ལྟར་བཙན་པོའི་གི་རྒྱུད་པ་སྨད་ཀྱི་སྡེ་གསུམ་ནང་གི་ལྷ་རྩེ་གི་མཆེད་གསུམ་ལབ་མཁན་ཅིག་འོད་སྡེ་དང་དཔལ་སྡེ་སྐྱིད་སྡེ་ཟེར་མཁན་འདི་ཚོའི་གི་རྒྱུད་པ་དེ་ཚོས་དབང་བསྒྱུར་བྱས་རྗེས་གནས་བབ་དེ་འདྲ་ཅིག་ཆགས་བསྡད་པ་དེ་ར་རུ་ག་ལ་གང་འཚམ་འཕྲོད་ཡོང་གི་འདུག་ལགས། འཕྲོད་ཡིག་ཆ་ལ་གསལ་པོ་ཞེ་པོ་ཡོད་རེད། དེ་ཚོའི་སྐོར་དེ་ལགས་འོ་ལགས། ལགས་སེ། དེ་ནས་ད་ཅིག་སྟོབས་ལགས་འདི་ཅིག་གསུང་རོགས་གནང་གི། ད་ལྟ་ལྷ་སྔར་བོན་གསུམ་ཁུལ་གྱི་ད་གོང་དུ་ད་རོབ་ཙམ་གསུངས་སོང་། བྱང་བདག་གི་དབང་བསྒྱུར་ཚུལ་དང་ཨ་ནི་སྐབས་དེའི་མངའ་ཁོངས་ཀྱི་ཁྱབ་ཚད་དེ་ག་འདྲ་ཡིན་མིན་སྐོར་ཅིག་རེད། ད་དེ་གིན་གོང་དུ་ཞུས་པ་ནང་ལྟར་རེད། ཅིག་ལྷ་སྔར་བོན་གསུམ་གྱི་ས་ཁུལ་དེ་ལ་བྱང་བདག་དབང་བསྒྱུར་ཡས་དེ་སྤྱིར་བཏང་གི་བྱང་བདག་ཁོ་རང་ཡ་ཅིག་ལྷ་སྔར་བོན་གསུམ་ས་ཁུལ་དེ་ཚོ་ལ་སླེབས་ཡས་དེ་མི་ཉག་1127་ལོ་ལ་ཧོར་གྱིས་མི་ཉག་ལ་དབང་བསྒྱུར་བྱས། ཨ་ནི་ཁོ་མི་ཉག་གི་སིལ་བུ་རྒྱལ་པོ་མི་ཉག་གི་རྒྱལ་པོ་དྲུག་པ་དེ་ཡིན་ལབ་ཀྱི་ཁོ་རེད། རྒྱལ་ཐོག་དྲུག་པ་སིལ་བུ་ལབ་མཁན་ གི་བརྒྱུད་པ་འདི་ཨ་ནི་ཡར་མི་ཉག་རྒྱལ་རྒོད་ལབ་མཁན་ཅིག་ཡར་བྲོས། ང་ཚོས་བོད་ལ་བྱས་པ་ན་ས་སྐྱ་རྗེ་བཙུན་གྲགས་པ་རྒྱལ་མཚན་སྐུ་དུས་ཡན་དུ་རེད་འདུག་ཨ་ནི་ས་སྐྱ་དང་མཆོད་ཡོན་གྱི་འབྲེལ་བ་ཆགས་རྗེས་ཨ་ནི་ལྷ་ལྔ་ཕུན་གསུམ་གྱི་རྒྱལ་རྒྱུད་དེ་ཚོ་ལ་རིམ་པས་ཀྱིས་གནས་གཞི་བཟུང་བ་དང་ཨ་ནི་དབང་བསྒྱུར་བྱེད་འགོ་བཙུགས་རྗེས་ཐོག་མ་མི་ཉག་རྒྱལ་པོ་ལྷ་རྒོད་ལབ་མཁན་དེ་བྱུང་རེད། ད་དེ་ནས་བྱས་རྗེས་ཨ་ནི་མར་རིམ་པ་ལུ་ཅིག་བྱང་ཐང་གི་བརྒྱུད་པ་མང་པོ་ཞེ་པོ་ཅིག་བྱུང་རྗེས་ད་ཁོ་རང་བྱང་པ་ཁོ་རང་གི་གདུང་རབས་འཛུགས་ཐུབ་བྱས་ཨ་ནི་ཡོན་ཆེན་དཔལ་འབུམ་ལབ་མཁན་ཅིག་བྱུང་རེད། འདིའི་གི་ཨ་ནི་སྐབས་སུ་སྟོབས་ཤུགས་ལ་ཧ་ལམ་ཆེན་པོ་བྱུང་རེད། ད་དེའི་གི་རྗེས་ལ་བྱང་ཐང་དེ་དཔོན་ཆེན་གཡོན་འཛིན་ལབ་མཁན་ཅིག་བྱུང་འདུག་དཔོན་ཆེན་གཡོན་འཛིན་ལབ་མཁན་དེ་ས་སྐྱ་པའི་དུས་སྐབས་ལ་ང་ཚོའི་བོད་ཁྲི་སྐོར་13་ལ་དབང་བསྒྱུར་མཁན་གྱི་དཔོན་ཆེན་ས་སྐྱའི་དཔོན་ཆེན་ཡང་བྱས་ཡོད་རེད། ཧོར་གོང་མའི་གི་འཇའ་ས་ཡང་ཐོབ་རེད། དེ་ག་ནང་བཞིན་གྱི་དེའི་རྗེས་ལ་བྱང་ཐང་གི་ད་དཔོན་ཅིག་སྟག་དབོན་ནམ་མཁའ་བསྟན་པ་ལབ་མཁན་ཅིག་སྟག་དབོན་ནམ་མཁའ་བསྟན་པའི་གི་དུས་སྐབས་དེའི་སྐབས་སུ་ད་སྟོབས་ཤུགས་ལུ་ཆེན་པོ་ཞེ་པོ་ཆགས་རྗེས་དེ་ཤག་གི་ང་ཚོའི་ལྷ་ལྔ་ཕུན་གསུམ་མ་ཚད་སྐྱིད་རོང་དང་རྫོང་དགའ་རྒྱལ་རྒྱུད་དེ་ཚོ་གི་གུང་ཐང་གི་རྒྱལ་པོ་ཡང་དབང་བསྒྱུར་བྱས་རྗེས་ཧ་ལམ་ལོ་གཉིས་གསུམ་ཅིག་གུང་ཐང་རྒྱལ་རྒྱུད་དེ་རྫོང་དགའ་དང་སྐྱིད་རོང་རྒྱལ་རྒྱུད་དེ་དང་དེ་ག་ནང་བཞིན་གཉའ་ནམ་དང་དིང་རི་རྒྱལ་རྒྱུད་དེ་ཚོ་ཡང་དབང་བསྒྱུར་བྱས་རྗེས་ཁོའི་སྐབས་སུ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཤག་ཡང་དེ་ནས་རིམ་པས་ཀྱི་སྟོབས་ཤུགས་དེ་ཕར་ཅིག་ཉམས་རྗེས་གུང་གུ་ཆོས་གྲགས་པ་སངས་ཞུ་མཁན་དེ་བྱང་ཐང་གི་ད་སྲས་རྒྱུད་རེད། དེའི་རྗེས་ལ་བྱང་ཐང་རྣམ་རྒྱལ་གྲགས་བཟང་ཟེར་དུས་ད་ང་ཚོའི་ཡོངས་གྲགས་ཀྱི་ག་རེ་ཟེར་ན་གསོ་རིག་རྒྱུད་བཞི་ཐོག་ལ་ག་རེ་ཟེར་ན་བྱང་ལུགས་དང་ཟུར་ལུགས་ལབ་མཁན་དེ་གི་བྱང་ལུགས་ཀྱི་བརྒྱུད་པ་དེ་བྱུང་འདུག་ཁོ་རང་ང་ཚོའི་གསོ་རིག་ཙམ་མ་ཡིན་པའི་གི་དུས་འཁོར་དང་དེ་ཚོའི་ཐོག་ལ་མི་མཁྱེན་པ་རྒྱལ་པོ་འདི་འདྲས་ཅིག་རེད། ད་འདི་ནི་བྱང་ཐང་ནམ་མཁའ་ཚེ་དབང་རྡོ་རྗེ་ཟེར་མཁན་འདི་སྐབས་སུ་ཡང་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་འདིའི་སྐབས་སུ་ཨ་ནི་ས་ཁུལ་འདི་ཚོ་ལ་ག་ལ་གང་འཚམ་གྱི་དབང་བསྒྱུར་བྱེད་ཐུབ་པ་མི་ཚད། ཨ་ནི་ང་ཚོའི་གི་དིང་རི་རྒྱལ་རྒྱུད་དེ་ཚོ་ལ་མངའ་འོག་ལ་བཅུག་ཡས་ཀྱི་དེ་འདྲས་ཀྱི་མཛད་པ་ལོ་ཅིག་བྱུང་ཤག་ད་བྱང་ཐང་གི་མ་དཔོན་རབས་ལོ་བྱས་པ་ན་དཔོན་ཆེན་གཡོན་འཛིན་བྱས། དེ་ནི་སི་ཏུ་རྡོ་རྗེ་མགོན་པོ་ཟེར་མཁན་བྱས། དེ་ནི་ནམ་མཁའ་བསྟན་པ་བྱས། དེ་ནི་བྱང་ཐང་གུང་གུ་ཆོས་གྲགས་པ་སངས་ཟེར་མཁན་བཟོ་འདྲ་བྱས། དེ་ནི་བྱང་ཐང་རྣམ་རྒྱལ་གྲགས་བཟང་བྱས། དེ་ནི་བྱང་ཐང་ནམ་མཁའ་ཚེ་དབང་རྡོ་རྗེ་བྱས། དེ་ནི་བྱང་ཐང་ནམ་མཁའ་ལེགས་པའི་རྒྱལ་མཚན་དང་། དེ་ནི་བྱང་ཐང་ནམ་མཁའ་རིན་ཆེན་དང་བཀྲ་ཤིས་སྟོབས་རྒྱལ། འོ་འདུག་སེ་མར་བྱོན་རྗེས་མཐའ་མ་དེ་བྱང་ཐང་ཞབས་དྲུང་ལབ་མཁན་ཅིག་བྱུང་བསྡད་རོ། ད་བྱང་ཐང་དེ་ཉམས་ཆག་འགྲོ་ཡས་ལུགས་དེ་གཅིག་ག་རེ་ཟེར་ན། གཞི་རྩའི་གི་བྱང་ཐང་ནང་ཁུལ་གྱི་བཀྲ་ཤིས་སྟོབས་རྒྱལ་དང་ནམ་མཁའ་རིན་ཆེན་གཉིས་ཐུགས་སྣང་མ་གཤིན་པ་བྱུང་བ། ཨ་ནི་ལྷག་པར་དུ་བར་སྐབས་ཅིག་ནས་བྱང་ཐང་གི་མཆོད་ཡོན་སྦྱིན་བདག་བྱེད་ས་གཙོ་བོ་དེ་ང་ཚོའི་གི་ཇོ་ནང་བ་ཤུགས་ཆེ་བོ་ཞེ་པོ་ཆགས་རེད། ཨ་ནི་ཇོ་ནང་བའི་བསྟན་པ་ཉམས་པ་ཡིན་པ་སོང་ཙང་ཨ་ནི་བྱང་ཐང་ཡང་རིམ་པས་ཀྱི་མར་ཉམས་ཆག་འགྲོ་ཡས་ཀྱི་གནས་བབ་དེ་འདྲ་ཅིག་ཆགས་འདུག་ལགས་འོང་ལགས། ཨོ་ལགས་སེ། དེ་ནས་ཨ་ནི་སྟོབས་ལགས་ལ་བཀའ་འདྲི་ཞུ་ཡ་ཅིག་ལ། ཨ་ནི་ད་གཙང་སྟོད་ལྷ་ལྔ་ཕུན་གསུམ་ཁུལ་ནས་ད་ཅིག་བོད་རྒྱ་ཁྱབ་ཏུ་ད་ཤུགས་རྐྱེན་ཆེ་བའི་གི་ད་ཅིག་ཆོས་དང་རིག་གཞུང་དེ་ག་རེ་ག་རེ་ཐོན་ཡོད་ནོ། རེད་རེད། ད་གཙང་སྟོད་ལྷ་ལྔ་ཕུན་གསུམ་ནས་དར་བའི་གི་ཆོས་དང་རིག་གཞུང་ལ་བྱས་པ་ཡིན་ན། ངས་ད་གིན་གོང་དུ་ཞུས་པ་ནང་ལ་བོད་ཁྱོན་ཡོངས་ཁོ་རང་ལ་ག་རེ་ཟེར་ཤུགས་རྐྱེན་ཡོད་པའི་གི་ད་ལྟ་གྲུབ་མཁས་དབང་། ཨ་ནི་ལྟ་གྲུབ་མཁས་དབང་དེ་ཚོས་གསར་གཏོད་བྱེད་རྒྱུ་གི་རིག་པའི་གཞུང་ལུགས་མང་པོ་ཞེ་པོ་ཅིག་འདུག་དཔེ་ཆ་བཞག་པ་ན་ལྷ་རྩེ་མང་མཁར། ད་ལྟ་ང་ཚོའི་གི་ལྷ་རྩེ་གི་རྒྱལ་རྒྱུད་ཀྱི་མངའ་ཁོངས་མང་མཁར་ལབ་མཁན་དེ་ནས་དར་བའི་གི་གསུང་ངག་ལམ་འབྲས། ད་ས་སྐྱའི་གི་ཆོས་ལུགས་དེ་ལམ་འབྲས་ལབ་མཁན་དེ་རེད། ང་ཚོས་དེ་འདྲ་ང་ཚོས་ཆོས་ལུགས་གྲུབ་མཐའ་བཞིའི་ནང་ནས་ཨ་ནི་ས་སྐྱ་པ་ལབ་ཀྱི་འདུག་ས་སྐྱ་པ་ཡང་ཁུངས་གཏུགས་ན་ལམ་འབྲས་ལབ་མཁན་དེ་རེད། བྱས་ཙང་ལམ་འབྲས་དེ་དར་ས་དེ་ག་ནས་དར་རེད་ཟེར་ན། ལྷ་རྩེ་ནས་དར་རེད། ལྷ་རྩེ་གི་མང་མཁར་ལབ་མཁན་དེ་ནི། འདི་གི་གསར་གཏོད་བྱེད་མཁན་དེ་སུ་རེད་ཟེར་ན། ལྷ་རྩེ་ལ་འཁྲུངས་རྒྱུ་གི་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཞུ་མཁན་དེ་རང་རེད། བྱས་ཙང་འདི་ནས་བརྒྱུད་པ་འདི་ནས་ས་སྐྱའི་གི་ཆོས་ལུགས་དེ་རེད། ས་སྐྱའི་གི་ཆོས་ལུགས་ད་དར་ས་གཙོ་བོ་དེ་ལྷ་རྩེ་རེད། གསར་གཏོད་གནང་མཁན་ཡང་ལྷ་རྩེ་རེད། ད་དེ་ང་ཚོས་ད་ལྟ་འཛམ་བུ་གླིང་ལ་ཨ་ནི་ང་ཚོ་ཆོས་བརྒྱུད་ཆེན་པོ་བཞིའི་ནང་གི་དཔལ་ལྡན་ས་སྐྱ་པ་ཟེར་མཁན་དེ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་རྙིང་མའི་ལུགས་ལ་རྙིང་མ་བྱང་གཏེར་དང་ལྷོ་གཏེར་ཟེར་མཁན་དེ་འདྲ་ཡོད་རེད། བྱས་ཙང་རྙིང་མ་བྱང་གཏེར་ལབ་མཁན་དེ། བྱང་གཏེར་ལབ་མཁན་ཁོ་རང་བྱང་ལབ་མཁན་དེ་ད་གིན་ང་ཚོའི་གི་ལ་སྟོད་བྱང་ལབ་མཁན་གྱི་བྱང་དེ་ལ་གོ་འགྲོ་དགོས་རེད། བྱས་ཙང་ངམ་རིང་གི་རི་བོ་བཀྲ་བཟང་། ད་དབུས་དེ་ཚོ་ལ་བཤད་སྲོལ་ལ་ག་རེ་འདུག་ཟེར་ན། བཀྲ་བཟང་མ་བཅར་མི་ཚེ་ཕྱེད་ཀ་ཡིན་ཟེར་མཁན་དེ་འདྲ་བཤད་སྲོལ་རེད། ང་ཚོས་བཤད་ཡོད་ན་ལྷ་ས་མ་བཅར་མི་ཚེ་ཕྱེད་ཀ་ཡིན་ཟེར་མཁན་བཤད་སྲོལ་ཞིག་ཡོད། དེ་ནང་ད་ངམ་རིང་བཀྲ་བཟང་ནས་དར་བའི་གི་རྙིང་མ་གི་བྱང་གཏེར་དེ་ད་ས་ཁུལ་དེ་ནས་དར་བཞག་རྒྱུ། རྙིང་མའི་བྱང་གཏེར་ལབ་མཁན་དེ་ད་ལྟ་ང་ཚོའི་རྒྱ་གར་ལ་བྱས་ན་བྱང་གཏེར་དེ་ཕར་སིམ་ལ་ལ་འདུག་བ། བྱས་ཙང་རྙིང་མའི་བྱང་གཏེར་དེ་ངམ་རིང་ནས་དར་བཞག་རྒྱུ་རེད། ངམ་རིང་ག་བ་ནས་དར་རེད་ཟེར་དུས་སྐབས་སུ་བཀྲ་བཟང་ནས་དར་བཞག་རྒྱུ་རེད། དེ་གསར་གཏོད་གནང་མཁན་དེ་ངམ་རིང་རང་ལ་འཁྲུངས་བཞག་རྒྱུ་གི་བམ་པ་ལབ་མཁན་དེ་འཁྲུངས་ཡོད། རིག་འཛིན་རྒོད་ཀྱི་ལྡེམ་འཕྲུ་ཟེར་མཁན་དེ་གསར་གཏོད་གནང་བཞག་རེད། དེ་འདྲ་ཡིན་པ་སོང་ཙང་བྱང་གཏེར་དེ་ཡང་ངམ་རིང་གི་ལྷ་ལྔ་ཕུན་གསུམ་གྱི་རིག་གཞུང་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདིས་ཀྱི་བོད་ཡོངས་ལ་ག་རེ་ཟེར་ན་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་ཞིག་དེ་ག་ནང་བཞིན་ང་ཚོས་ཀྱི་ ག་རེ་ཟེར་ན་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཟེར་མཁན་འདིའི་ནང་ལ་གཅིག་ཇོ་ནང་བ་རེད། ཇོ་ནང་བའི་གི་ཆོས་དེ་ཐོག་མ་དེ་ག་ནས་དར་རེད་ཟེར་ན། ཕུན་ཚོགས་གླིང་ལབ་མཁན་དེ་ལྷ་ལྔ་ཕུན་གསུམ་ནང་གི་ཕུན་ཚོགས་གླིང་ནས་དར་བཞག་རྒྱུ་རེད། གསར་གཏོད་གནང་མཁན་དེ་ང་བི་ང་བཅར་ལ་འཁྲུངས་བཞག་རྒྱུ་གི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཞུ་མཁན་ཅིག་ཡོད་རེད། ཁོང་རང་གིས་གསར་གཏོད་གནང་རེད། བྱས་ཙང་ད་ལྟ་ང་ཚོའི་གི་ཇོ་ནང་གི་ཆོས་ལུགས་དེ་ཡང་ཐོག་མའི་དར་ས་དེ་ཕུན་ཚོགས་གླིང་བྱས། ཨ་ནི་དེ་གསར་གཏོད་གནང་མཁན་དེ་ངམ་རིང་ལ་འཁྲུངས་བཞག་རྒྱུ་ཡིན་པ་སོང་ཙང་རིག་གཞུང་དེ་ས་ཁུལ་དེ་ནས་དར་བྱས་ཨ་ནི་བོད་ཡོངས་ལ་ཤུགས་རྐྱེན་ཡོད་པ་ད་ང་ཚོའི་གི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ཡ་གྱལ་ཆགས་བསྡད་ཡོད། དེ་ག་ནང་བཞིན་གྱི་ང་ཚོའི་གི་ཆོས་ལུགས་གྲུབ་མཐའ་གཏད་ཆུང་བ་བོ་དོང་ལབ་མཁན་ཅིག་ཡོད་ར། བོ་དོང་གི་ཆོས་དེ་དང་གཞི་རྩ་དར་ས་དེ་ཕུན་ཚོགས་གླིང་རེད། ཕུན་ཚོགས་གླིང་ན་ས་ཆ་ཁོ་རང་བོ་དོང་ནང་ལ་ཨེ་ལབ་མཁན་ཅིག་ཡོད་རེད། ཨེ་ལབ་མཁན་དེ་བར་སྐབས་གཅིག་ནས་བོད་ཀྱི་དཔེ་དེ་རིག་གནས་དར་ས་ཆོས་དར་ས་ཤུགས་ཆེ་ཤོས་ཅིག་རེད་བོ་དོང་ཨེ། འོ་འདིའི་ནང་ནས་ཨ་ནི་རིམ་པས་རིམ་པས་རིམ་པས་ག་རེ་ཟེར་ན། བཙུགས་མཁན་དེ་མུ་ཏྲ་བ་ཞུ་མཁན་ཐོག་མར་བཙུགས་རེད། ཕྱིས་ལ་ང་ཚོས་ད་བོ་དོང་ཕྱོགས་ལས་རྣམ་རྒྱལ་དང་འདི་ཚོས་ཀྱིས་ཨ་ནི་རྒྱ་སྐྱེད་ཞེ་པོ་བཏང་རྗེས་ས་ཁུལ་དེ་ནས་བོ་ལུགས་དེ་ཤུགས་ཆེ་བོ་ཞིག་དར་ཡོད་རེད། བྱས་ཙང་ང་ཚོའི་ཆོས་ལུགས་གྲུབ་མཐའ་ལ་ཆ་བཞག་པ་ཡིན་ན་ས་སྐྱ་དང་རྙིང་མ་དང་ཇོ་ནང་དང་ཕྱོགས་ག་ས་ག་ནས་ས་ཁུལ་འདི་གི་གྲགས་ཅན་གྱི་མི་སྣས་ཀྱིས་གསར་གཏོད་གནང་རྗེས་ཨ་ནི་ང་ཚོའི་བོད་ཁྱོན་ཡོངས་དང་ལྷག་པར་དུ་བཞག་བྱས་ན་འཛམ་བུ་གླིང་ཁོ་རང་ལ་ག་རེ་ཟེར་ན་རིག་གཞུང་གི་ཤུགས་རྐྱེན་ཆེན་པོ་ཞེ་པོ་དར་རྒྱུ་ཆོས་ལུགས་དེ་བྱུང་ཤག་དེ་ག་ནང་བཞིན་གྱི་ང་ཚོའི་སྨན་གཞུང་ལ་ཆ་བཞག་ན་བྱང་ལུགས་ཟེར་དུས་སྐབས་སུ་ལུང་པ་ཁོ་རང་གི་མིང་ས་ཁུལ་དེ་ཚོ་ལ་བྱང་པ་ཡང་ལབ་ཀྱི་རེད་བ། གཙང་ལ་སྟོད་བྱང་པ་ཟེར། བྱས་ཙང་བྱང་ལུགས་ཟེར་ཁོ་རང་ག་རེ་ཟེར་ན་བོད་ཀྱི་གསོ་བ་རིག་པའི་ནང་ནས་ག་རེ་ཟེར་ན་ད་རིག་ཚན་ཆེ་ཤོས་ཅིག་བྱང་ཐང་རྣམ་རྒྱལ་གྲགས་བཟང་གིས་གསར་གཏོད་བྱས་རྒྱུ་དེ་རེད། བྱང་ལུགས་ཟེར་དེ་ཡོངས་གྲགས་རེད། ད་ང་ཚོའི་གི་ཟུར་ལུགས་དང་བྱང་ལུགས་ཟེར་དུས་སྐབས་སུ་འདི་ཡང་གསར་གཏོད་གནང་མཁན་ཨ་ནི་བྱང་པ་རྣམ་རྒྱལ་ངམ་རིང་གི་རྒྱལ་པོ་བྱང་པ་རྣམ་རྒྱལ་གྲགས་བཟང་ཟེར་མཁན་དེ་གིས་གསར་གཏོད་ཅིག་གནང་འདུག་བ། བྱས་ཙང་འདི་གི་སྨན་གཞུང་དེ་ད་ལྟ་ང་ཚོའི་ད་བོད་ཀྱི་གསོ་བ་རིག་པའི་ནང་ལ་ཚང་མ་ལོག་གི་ད་སྨན་རྒྱས་པ་མེད་རྒྱུ་དང་ཤུགས་རྐྱེན་ཆེན་པོ་ཞེ་པོ་ཡོད་པའི་གི་ཅིག་རིག་གཞུང་ཅིག་ཆགས་འདུག་དེ་ག་ནང་བཞིན་ང་ཚོའི་གི་བོད་ཀྱི་ད་མངོན་མིན་འཛམ་བུ་གླིང་མངོན་མིན་རིག་གནས་ཤུལ་བཞག་ཁོ་རང་ལ་ཅིག་ཚུད་བསྡད་རྒྱུ་གི་བོད་ཀྱི་ལྷ་མོ་ཨ་ཅེ་ལྷ་མོ་ལབ་མཁན་དེ་གསར་གཏོད་གནང་མཁན་དེ་ངམ་རིང་ལ་འཁྲུངས་བཞག་རྒྱུ་གི་གྲུབ་ཐོབ་ཐང་རྩེ་རྒྱལ་པོ་རེད། ཨ་ནི་འདི་གི་བོད་ཀྱི་ལྷ་མོ་ཆེན་པོ་བཞི་ལབ་ཀྱི་རེད། སྐྱོར་མོ་ལུང་བྱས། གཅུང་པ་བྱས། ཤངས་པ་བྱས། རྒྱང་མཁར་བ་ལབ་ཀྱི་རེད། བྱས་ཙང་འདི་གི་གྲགས་ཅན་གྱི་ལྷ་མོ་ཚོགས་པ་བཞི་ཡོད་རེད། འདིའི་ནང་ནས་ད་གཅུང་པ་ལྷ་མོ་ཚོགས་པ་ལབ་མཁན་དེ་གཅུང་རི་བོ་ཆེ་ནས་འཁྲབ་ཀྱི་ཡོད་རེད། གཅུང་རི་བོ་ཆེ་ལབ་མཁན་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་ད་གདན་ས་དེ་རེད། གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོ་རང་ངམ་རིང་གི་འོ་བ་ལྷ་རྩེ་ལབ་མཁན་དེ་ལ་འཁྲུངས་གནང་རེད། བྱས་ཙང་འདི་གི་གསར་གཏོད་གནང་རྒྱུ་གི་གཅུང་པ་ལྷ་མོ་ཚོགས་པ་ནས་མར་བརྒྱུད་བཞག་རྒྱུ་གི་རིག་པའི་གཞུང་ལུགས་དེ་ད་ལྟ་བོད་ལ་ད་བོད་ཀྱི་ད་ཚབ་མཚོན་གྱི་རིག་གཞུང་ཡོད་ན་མེད་ན་འདི་ཆགས་བསྡད་འདུག་བ། འདི་ཡང་ས་ཁུལ་འདི་ནས་དར་རྗེས་ཨ་ནི་བོད་ཡོངས་དང་ལྷག་པར་དུ་འཛམ་བུ་གླིང་ལ་ད་བོད་ཀྱི་རིག་གཞུང་གི་ཚབ་མཚོན་ཞིག་ཆགས་བསྡད་འདུག་བ། དེ་ག་ནང་བཞིན་གྱི་ས་ཁུལ་འདི་ནས་དར་བའི་གི་ང་ཚོའི་སྟོད་གཞས། ད་སྟོད་གཞས་ཟེར་དུས་སྐབས་སུ་གཞི་རྩའི་གི་ང་ཚོའི་གི་གཙང་སྟོད་ཁུལ་གྱི་ཚང་མ་ལོག་གི་ཅིག་དར་སྲོལ་དང་ཁྱབ་སྲོལ་ཡོད་རེད་དེ། ཡིན་ནའང་འདིའི་ནང་ལ་ག་ཟེར་ན་སྟོད་གཞས་ཤུགས་ཆེ་ཤོས་ཅིག་ད་ལྷོ་གཞས་དང་བྱང་གཞས་ཟེར་རིགས་གཉིས་ཡོང་གི་ཡོད་རེད། སྤྱིའི་གི་བྱང་གཞས་དེ་གཙང་སྟོད་ལྷ་ལྔ་ཕུན་གསུམ་གྱི་ལ་ཤུགས་ཆེ་བོ་ཞེ་བོ་ཅིག་དར་ཡོད་རེད། ད་དེ་འདྲ་ཆ་བཞག་པ་ཡིན་ན་ཚབ་མཚོན་རང་བཞིན་དེ་ལྷ་རྩེ་གི་སྟོད་གཞས་ཟེར་དུས་སྐབས་སུ་བོད་ཀྱི་སྟོད་གཞས་ཀྱི་ཚབ་མཚོན་རང་བཞིན་ཆགས་འདུག་བ། དེ་ག་ནང་བཞིན་གྱི་ལྷ་སའི་གི་ནང་མ་སྟོད་གཞས། ལྷ་ས་ལ་ནང་མ་སྟོད་གཞས་ལབ་མཁན་ཞིག་རེད། ལྷ་སའི་ནང་མ་སྟོད་གཞས་ཀྱི་ཡོང་ཁུངས་དེ་ག་ནས་ཡོང་བ་རེད་ཟེར་ན། སྔོན་མ་རྒྱལ་བ་སྐུ་ཕྲེང་13པའི་གཡས་གཡོན་སྐབས་སུ་ནང་མའི་སྐྱིད་སྡུག་ཨ་ཇོ་རྣམ་རྒྱལ་ལབ་མཁན་ཞིག་རེད། ཨ་ཇོ་རྣམ་རྒྱལ་དེ་གི་མིག་གཉིས་ཆ་མེད་དུས་སྐབས་སུ། ད་ཁོ་རང་གིས་ནི་རྒྱལ་བ་སྐུ་ཕྲེང་13པའི་སྐབས་སུ་གཅུང་རི་བོ་ཆེ་གི་ལྷ་མོ་ཚོགས་པ་ལྷ་ས་ཞོ་སྟོན་ལ་འགྲོ་དུས་སྐབས་སུ་ཨ་ནི་ལྷ་མོ་འཁྲབ་མཁན་བར་དེ་ལ་སྟོད་གཞས་ཞེ་པོ་འཁྲབ་ཀྱི་འདུག་འདི་གི་རྣམ་རྒྱལ་གྱི་སྟོད་གཞས་དེ་འདྲ་ཉན་རྗེས་ཨ་ནི་ཁོ་རང་གིས་སྦྱངས་རྗེས་ཨ་ནི་ལྷ་སའི་ནང་མ་སྟོད་གཞས་ལབ་མཁན་དེ་བྱུང་འདུག་བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་ས་ཁུལ་དེ་ནས་དར་བའི་སྟོད་གཞས་ཀྱི་རིག་གནས་དེ་གཅིག་ནས་བོད་ཀྱི་ད་སྟོད་གཞས་ཟེར་དུས་སྐབས་སུ་བོད་ཀྱི་རིག་གནས་སྒྱུ་རྩལ་ནང་གི་ད་ཡོངས་སུ་གྲགས་པ་ཞིག་བྱས། ལྷག་པར་དུ་ནང་མ་སྟོད་གཞས་ཟེར་དུས་དེའི་འབྱུང་ཁུངས་དེ་དང་གཙང་སྟོད་ལྷ་ལྔ་ཕུན་གསུམ་གྱི་ཨ་ནི་གཅུང་པ་ལྷ་མོ་ཚོགས་པ་ནས་མར་ཨ་ནི་ཨ་ཇོ་རྣམ་རྒྱལ་གྱིས་སྙིགས་དོར་བཅུད་ལེན་བྱས་རྗེས་ཨ་ནི་གསར་གཏོད་གནང་པ་ཡིན་པ་སོང་ཙང་འདིའི་གི་ཤུགས་རྐྱེན་དེ་ཡང་ཨ་ནི་ད་ལྟ་ད་བོད་ཆོལ་ཁ་གསུམ་ཟེར་ན་འདྲ་འཛམ་བུ་གླིང་ཡོངས་ཁོ་རང་ལ་སྟོད་གཞས་ཟེར་མཁན་གྱི་རིག་པའི་གཞུང་ལུགས་ཅིག་ཡོད་པ་དེ་ས་ཁུལ་དེ་ནས་ཅིག་དར་བཞག་རྒྱུ་བཟོ་འདྲ་རེད་འདུག་བྱས་ཙང་འདི་འདྲས་ཀྱི་རིག་གཞུང་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོའི་གི་སྐུ་འབུམ་ལ་ཆ་བཞག་པ་ཡིན་ན་ལ་ཕུན་ཚོགས་གླིང་ལ་ཇོ་ནང་སྐུ་འབུམ་ཟེར་དུས་སྐབས་སུ་ད་སྐད་གྲགས་ཆེ་ཤོས་དང་སྐུ་འབུམ་རྙིང་ཤོས་ཧང་སང་གི་ད་ཡོངས་གྲགས་ལོ་ཆེ། དེ་ག་ནང་བཞིན་ལྷ་རྩེ་གི་རྒྱང་འབུམ་མོ་ཆེའི་སྐུ་འབུམ་དང་ངམ་རིང་གཅུང་རི་བོ་ཆེའི་སྐུ་འབུམ་ཟེར་དུས་སྐབས་སུ་འདི་ཚོའི་གྲས་ད་བོད་ཀྱི་རིག་གནས་ཀྱི་ཐོག་ལ་ལྷག་པར་དུ་སྐུ་འབུམ་གྱི་རིག་གནས་ལོ་རྒྱུས་ཐོག་ལ་ད་ཚད་བཙུགས་ས་ཡོད་ན་མེད་ན་ལོ་ཅིག་ཆགས་བསྡད་འདུག་དེ་ག་ནང་བཞིན་ང་ཚོའི་གི་ཆོས་ལུགས་གྲུབ་མཐའ་གི་ཐོག་ལ་ཆ་བཞག་ན་ ངམ་རིང་ཆོས་སྡེ་དང་རྟག་བརྟན་ཕུན་ཚོགས་གླིང་ཆོས་སྡེ་དང་ལྷ་རྩེ་འོག་མིན་དགའ་ལྡན་ཆོས་སྡེ་ཟེར་དུས་སྐབས་སུ་དེ་ཚོ་བོད་ཀྱི་ད་རིག་གནས་སློབ་གཉེར་བྱེད་ས་ཡོད་ན་མེད་ན་ཅིག་ཆགས་བསྡད་འདུག་ལགས་འོང་ལགས། འདི་འདྲས་ཀྱི་རིག་གཞུང་འདི་ཚོས་ཀྱི་དཔེ་ད་ཤུགས་རྐྱེན་ལ་ཆེན་པོ་ཡོད་རེད། དཔེ་མཚོན་གཅིག་ཆ་བཞག་ན་ངམ་རིང་ཆོས་སྡེ་ལ་ཆ་བཞག་པ་ན་བོད་ཀྱི་ག་རེ་ཟེར་ན་སྔོན་མའི་གི་བོད་སྔ་རབས་པ་དེ་ཚོས་ཀྱི་གྲྭ་སྐོར་ལ་འགྲོ་ས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་ར། ངམ་རིང་དབྱར་ཆོས་ལ་འགྲོ་ན་བསམ་བློ་དགུན་ཆོས་ནས་གཏོང་ཟེར་དཔེ་ཁོ་རང་ལ་ཡོད་རེད། དཔེ་བཤད་ན་ང་ཚོའི་གྲགས་ཅན་གྱི་རྗེ་ཙོང་ཁ་པ་ཡང་གྲྭ་སྐོར་གཏོང་ས་ཀ་ཤི་གི་གྲྭ་སྐོར་ལ་ཉིན་དེ་གཏོང་གནང་ས་དེ་ངམ་རིང་ཆགས་བསྡད་ཡོད། རྒྱལ་བ་སྐུ་ཕྲེང་ལྔ་པ་ཡང་ད་སྔོན་མའི་གི་དེ་འདྲས་ཀྱི་ངམ་རིང་གི་གྲྭ་སྐོར་དེ་སྐད་གྲགས་ཆེན་པོ་ཡིན་པ་སོང་ཙང་སྐུ་ཕྲེང་ལྔ་པ་ངམ་རིང་ལ་གྲྭ་སྐོར་གཏོང་ཡས་ཀྱི་དགོངས་པ་བཞེས་བྱས་བཀའ་མོལ་དེ་འདྲ་བྱུང་འདུག་ཡིན་ནའང་སྡེ་སྲིད་ཀྱིས་བཏང་གནང་མི་འདུག་ད་ཁོ་ག་རེ་ཟེར་ན་ས་ཁུལ་འདི་སྐབས་དེ་དུས་ཙམ་པ་དགའ་ལྡན་ཕོ་བྲང་དང་གཙང་པ་བར་ལ་དཀའ་ངལ་ཅིག་ཡོད་པ་སོང་ཙང་འདི་འདྲས་ཀྱི་གནད་དོན་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་འདི་འདྲས་ཀྱི་ང་ཚོས་ཀྱི་རིག་གནས་ཀྱི་ཤུལ་བཞག་གཞུང་བཀའ་པོད་ལྔ་ལ་འཆད་ཉན་བྱེད་སའི་གི་གྲྭ་སྐོར་དམ་བཅའ་འཇོག་ས་ངམ་རིང་གི་གྲྭ་སྐོར་ཟེར་དུས་སྐབས་སུ་ངམ་རིང་དབྱར་ཆོས་ལ་འགྲོ་ན་བསམ་བློ་དགུན་ཆོས་ནས་གཏོང་ཟེར་དང་། ཡང་བཤད་སྲོལ་འགའ་ཤས་ལ་ངམ་རིང་ཆོས་འདི་ཆོས་ཡ་མི་འདུག་ཤེལ་དཀར་ཆོས་འདི་རྒྱུ་ཡ་མི་འདུག་ཟེར་གི་དེ་འདྲའི་དཔེ་ཡོད་པ། བྱས་ཙང་ས་ཁུལ་འདི་ཚོའི་ནང་ལ་ངམ་རིང་ཆོས་སྡེ་ལ་ཆ་བཞག་པ་ན་བོད་གངས་ཅན་ལ་ཡོངས་སུ་གྲགས་པའི་གི་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་དང་པཎ་ཆེན་སྐུ་ཕྲེང་དང་པོ་མཁས་གྲུབ་རྗེ། རྗེ་ཡབ་སྲས་གསུམ་གྱི་ནང་གསེས་མཁས་གྲུབ་རྗེ། ཨ་ནི་ང་ཚོའི་གི་ཡོངས་སུ་གྲགས་པའི་བོད་ཀྱི་རིགས་ལམ་དང་པོ་ས་སྐྱ་པཎྜི་ཏའི་ཚད་མ་རིགས་གཏེར་ལ་རྩོད་གླེང་གནང་པ། འོ་འདི་འདྲས་ཀྱི་ཤུགས་རྐྱེན་མང་པོ་ཞེ་པོ་ཞིག་བྱས་རྗེས་རིག་གནས་ལོ་རྒྱུས་ཐོག་ལ་ཧང་སང་ཡས་ཀྱི་ཤུགས་རྐྱེན་ཡོད་པ་དང་དང་དོད་ཡོད་པ་འདི་འདྲས་རེད་འདུག་ལུང་པ་ལགས་འོང་ལགས། ལགས་སེ། ད་དེ་ནས་སྟོབས་ལགས་འདི་ཞིག་གསུང་བའི་དོན་དག་ད་གཙང་སྟོད་ལྷ་ངམ་ཕུན་གསུམ་ཁོངས་ནས་ཨ་ནི་ད་བོད་ནང་ད་ཡོངས་གྲགས་ཆེ་བའི་ད་སྐྱེས་ཆེན་དམ་པ་འདི་འདྲའི་སུ་སུ་བྱུང་ཡོད་མེད། རེད་ད། ལྷུན་གྲུབ་ལགས་གཙང་སྟོད་ལྷ་ངམ་ཕུན་གསུམ་ནས་བོད་ནང་སྐྱེས་ཆེན་དམ་པ་ཧང་སང་ཡས་ཀྱི་ད་ག་རེ་ཟེར་ན་གྲགས་ཆེ་བ་མང་པོ་ཞེ་པོ་འདི་འདྲ་བྱུང་ཡོད་རེད། ད་དེ་ཚང་མ་ངས་སྨོས་པ་ན་དུས་ཚོད་ཡང་འདང་གི་མ་རེད་བསམ་གྱི་འདུག་ཡིན་ནའང་ལ་ད་ང་ཚོའི་ཡོངས་གྲགས་ལོ་ཅིག་བོད་ཀྱི་རིག་གནས་ལོ་རྒྱུས་དང་ཚང་མ་ལ་ཤུགས་རྐྱེན་ཡོད་པའི་གི་ང་ཚོའི་མཁས་པ་ལོ་ཅིག་སྨོས་པ་ན་དཔེ་བཤད་ན་སེ་སྟོན་ཡེ་ཤེས་ཀུན་རིག་ཟེར་དུས་སྐབས་སུ་ལམ་འབྲས་ཀྱི་ད་དཔེ་དེ་ཡོད་ན་མེད་ན་ཅིག་གཏུག་གི་བསྡད་དགོས་རེད། དེ་ག་ནང་བཞིན་གྱི་ཟངས་ཚ་བསོད་ནམས་རྒྱལ་མཚན་ཟེར་དུས་སྐབས་སུ་ས་སྐྱ་པའི་གི་ཡོད་ན་མེད་ན་ཅིག་གཏུག་བསྡད་དགོས་རེད། ལྷག་པར་དུ་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་དུས་སྐབས་སུ་བོད་ཆོལ་ཁ་གསུམ་ཟེར་མཁན་དེ་བཟོ་མཁན་དང་ས་སྐྱའི་གི་ག་རེ་ཟེར་ན་ད་ཐོག་མ་གི་ང་ཚོའི་གི་ཅིག་སྲིད་དབང་གསར་གཏོད་གནང་མཁན་དེ་རེད་བ། དེ་ག་ནང་བཞིན་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཟེར་དུས་སྐབས་སུ་ཇོ་ནང་གི་ཆོས་ལུགས་གསར་གཏོད་གནང་མཁན་དེ་རེད་ག་དེ་ག་ནང་བཞིན་གྱི་ང་ཚོའི་གི་རིག་འཛིན་རྒོད་ཀྱི་སྡིག་སྒྲུབ་ཟེར་དུས་སྐབས་སུ་རྙིང་མ་བྱང་གཏེར་གསར་གཏོད་གནང་མཁན་དེ་རེད་བ། དེ་ག་ནང་བཞིན་གྲུབ་ཆེན་ཐང་སྟོང་རྒྱལ་པོ་ཟེར་དུས་སྐབས་སུ་ང་ཚོའི་ལྕགས་ཐམ་གསར་གཏོད་གནང་མཁན་རེད། དེ་ག་ནང་བཞིན་མཁས་གྲུབ་དགེ་ལེགས་དཔལ་བཟང་ཟེར་དུས་སྐབས་སུ་རྗེ་ཡབ་སྲས་གསུམ་གྱི་ནང་ཚན་དེ་ཆགས་བསྡད་ག་དེ་ག་ནང་བཞིན་གྱི་བ་སོ་ཆོས་ཀྱི་རྒྱལ་མཚན་ཟེར་དུས་སྐབས་སུ་འཇམ་དབྱངས་གཙང་པ་བདུན་བརྒྱུད་ཀྱི་ནང་ཚན་ཅིག་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་མང་ཐོས་ཀླུ་སྒྲུབ་རྒྱ་མཚོ་ཟེར་དུས་སྐབས་སུ་ས་སྐྱའི་གི་མཁས་པ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། བྱང་བདག་བཀྲ་ཤིས་སྟོབས་རྒྱལ་ཟེར་དུས་སྐབས་སུ་གཏེར་སྟོན་རྙིང་མའི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། དེ་ག་ནང་བཞིན་གྱི་ང་ཚོའི་གི་བྱང་བདག་རྣམ་རྒྱལ་གྲགས་བཟང་ཟེར་དུས་སྐབས་སུ་ད་སྨན་གཞུང་ཐོག་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་པཎ་ཆེན་བཟང་པོ་བཀྲ་ཤིས་ཟེར། པཎ་ཆེན་ལུང་རིགས་བཀྲ་ཤིས་ཟེར། པཎ་ཆེན་དམ་ཆོས་ཡར་འཕེལ་ཟེར། ཚང་མ་ལོ་ས་ཁུལ་དེ་ཚོ་ནས་འཁྲུངས་བཞག་རྒྱུ། ཉེ་རབས་ལ་བྱས་ན་མཁས་དབང་རྡོ་རྗེ་རྒྱལ་པོ་ཟེར་མཁན་དེ་སྦུག་རིན་པོ་ཆེ། འོ་དེ་ཚང་མ་ལོ་ས་ཁུལ་དེ་ཚོ་ནས་འཁྲུངས་བཞག་རྒྱུ་གི་མཁས་པ་སྐད་གྲགས་ཅན་ཞེ་པོ་རེད་འདུག་དེ་ཚང་མ་ལ་ངམ་རིང་ནས་འཁྲུངས་བཞག་རྒྱུ་རེད། ད་དེ་ག་ནང་བཞིན་ལྷ་རྩེ་ལ་འཁྲུངས་བཞག་རྒྱུ་བྱས་ན་ཀིརྟི་ཉི་མ་མགོན། ང་ཚོའི་བཙན་པོའི་རྒྱུད་པ། ཁྲི་བཀྲ་ཤིས་བརྩེགས་པ་དཔལ། བཙན་པོའི་རྒྱུད་པ་ར་དེ་ཚོ། དེ་ག་ནང་བཞིན་ལོ་ཙཱ་བ་རྨ་རིན་ཆེན་མཆོག་དང་ལོ་ཙཱ་བ་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས། དེ་ག་ནང་བཞིན་སྨན་པ་ལ་སྐད་གྲགས་ཆེན་པོ་ག་རེ་ཟེར་ན་བྲག་དཀར་བ་ཞུ་མཁན་དེ་འདྲ་དང་། དེ་ག་ནང་བཞིན་གྱི་ད་ང་ཚོའི་གི་སྨན་པ་སྐད་གྲགས་ཆེན་པོ་བི་ཇི་ཟེར་དེ་ཚོ་དང་ཌ་ཏི་ཟེར་མཁན་ཟེར་བ་དེ་ཚོ། དེ་ཚོ་ཚང་མ་ལོ་དཔེ་སྐད་གྲགས་ཆེན་པོ་ཞེ་པོ་རེད། སྨན་པའི་གི་ང་ཚོའི་སྨན་གཞུང་གི་ཐོག་ནས་བྱས་ན། དེ་ག་ནང་བཞིན་གྱི་ང་ཚོའི་ཏི་ཤྲི་གྲགས་པ་རྒྱལ་མཚན་ཟེར་མཁན། ཏི་ཤྲི་བློ་གྲོས་རྒྱལ་མཚན་ཟེར་མཁན་དང་ཏི་ཤྲི་ཀུན་དགའ་ལེགས་པ་ཟེར་མཁན་སོགས་དེ་ཚོ་ཚང་མ་ལོ་ས་སྐྱ་གི་ག་རེ་ཟེར་ན་ཏི་ཤྲི་དེ་འདྲ་ཆགས་བསྡད་ཡོད་རེད། འཁྲུངས་ས་ཚང་མ་ལོ་དེ་ཤག་གི་ལྷ་རྩེ་ངོ་བོ་ཆགས་འདྲ། ད་ཡོངས་སུ་གྲགས་པའི་ང་ཚོའི་གི་མཁས་པ་ཆེ་བ་ཡིན་ན་ཚད་མ་པ་བསོད་ནམས་བཟང་པོ་ཟེར་ང་ཚོ་ཚད་མའི་ཐོག་ལ་ཞེ་པོ་མཁས་པ་རེད། ར་མདའ་བ་གཞོན་ནུ་བློ་གྲོས་ཟེར་དུས་སྐབས་སུ་བོད་ལ་དབུ་མ་ཟེར་གི་ལྟ་བ་ཐོག་མ་སྤེལ་གནང་མཁན་དེ་ར་མདའ་བ་གཞོན་ནུ་བློ་གྲོས་རེད་འདུག་བ། ང་ཚོས་དེ་འདྲ་བྱས་ན་ང་ཚོའི་དབུ་མའི་ལྟ་བ་ལ་དམིགས་བསལ་གྱི་མཆོག་ཏུ་གྱུར་པ་རྗེ་བློ་བཟང་གྲགས་པ་ཞུ་དགོས་རེད་བ། ང་ཚོའི་དགེ་ལུགས་པ་འདི་གི་རྒན་ལགས་དེ་རྗེ་བློ་བཟང་གྲགས་པ་ལ་དབུ་མའི་ལྟ་བ་འཁྲུངས་ས་དེ་ཅིག་ཐོག་མ་ཅིག་བས་འཁྲུངས་ས་དང་ཅིག་བློ་ལུ་སྐྱེས་ས་དེ་ར་མདའ་བ་གཞོན་ནུ་བློ་གྲོས་ནས་བྱུང་འདུག་བ། དེ་ག་ནང་བཞིན་གྱི་དར་སྟོན་བློ་བཟང་གྲགས་པ་ཟེར་དུས་སྐབས་སུ་རྒྱལ་བ་ལྔ་པའི་སྐབས་ཀྱི་ཨ་ནི་ང་ཚོའི་གི་དར་པ་ལོ་ཙཱ་བ་བློ་བཟང་གྲགས་པ་ཟེར་དུས་སྐབས་སུ་ད་ལོ་ཙཱ་བ་ཕྱིས་ཕྱིས་ཀྱི་ད་དེ་ནས་བྱས་ཀྱི་ད་ལོ་ཙཱ་བའི་མཚམས་ལུ་ཆད་སྐྱོད་ཀྱི་རྣམ་པ་ལུ་བརྩིས་བསྡད་ཀྱི་ར། ཡིན་ནའང་ཕྱིས་ཕྱིས་ལ་ད་དགེ་འདུན་ཆོས་འཕེལ་ལ་དེ་འདྲ་བྱུང་ཡོད་ར། འོ་དེ་འདྲའི་རིགས་དེ་ག་ནང་བཞིན་ཚར་ཆེན་བློ་བཟང་རྒྱ་མཚོ་ཟེར་དུས་སྐབས་སུ་ས་སྐྱ་པའི་གི་ག་རེ་ཟེར་ན་ཧང་སང་གི་མཁས་པ་དེ་འདྲ་བརྩི་གི་འདུག་བ། དེ་ག་ནང་བཞིན་གྱི་ད་ང་ཚོའི་གི་ཀརྨ་བསྟན་སྐྱོང་དབང་པོ་ཟེར་དུས་སྐབས་སུ་གཙང་པ་སྡེ་སྲིད་ཀྱི་ ད་སྲིད་དབང་ཅིག་སྐྱོང་གནང་མཁན་བཟུང་གནང་མཁན་ར། དཔེ་བཤད་ན་ང་ཚོའི་ཉེ་རབས་ལ་བྱས་པ་ཡིན་ན་ལྷ་མོའི་ཡེ་ཤེས་ཚུལ་ཁྲིམས་ཟེར་དུས་སྐབས་སུ་སྙན་ངག་མཁས་པ་ཞེ་པོ་རེད་བ། ཆབ་སྤེལ་ཚེ་བརྟན་ཕུན་ཚོགས་ཟེར་དུས་སྐབས་སུ་ལོ་རྒྱུས་མཁས་པ་ཞེ་པོ་རེད་བ། དེ་ག་ནང་བཞིན་གྱི་ང་ཚོའི་གི་ད་ལྟ་དགའ་ལྡན་ཁྲི་པ་ཡིན་པ་ཨ་ནི་ཅིག་ཁྲི་བློ་བཟང་བསྟན་འཛིན། དེ་ག་ནང་བཞིན་གྱི་གྲགས་ཅན་གྱི་ཆབ་སྲིད་བཙོན་པ་རྟ་ནག་འཇིགས་མེད་བཟང་པོ། དེ་ཚོ་ཚང་མ་ལོ་ལྷ་རྩེ་གི་ལ་འཁྲུངས་བཞག་རྒྱུ་གི་རེད་བ། ད་ངས་གི་ཏོག་ཙམ་གྲགས་པ་ཆེས་ཆེ་བ་ཡོངས་གྲགས་དེ་ཚོ་མར་སྨོས་པ་ཡིན་ན། ད་ཕུན་ཚོགས་གླིང་ལ་ཆ་བཞག་པ་ཡིན་ན་ང་ཚོའི་བོད་ཀྱི་ལོ་རྒྱུས་ཐོག་ལ་བུད་མེད་ཀྱི་བཙན་པོ་རྒྱལ་པོ་བྱེད་མཁན་ཐོག་མ་དེ་རྡོ་ས་ཁྲི་མ་ལོད་ཞུ་མཁན་འདུག་བ། མོ་རང་ག་རེ་ཟེར་ན་ང་ཚོའི་གི་ཕུན་ཚོགས་གླིང་ལ་འཁྲུངས་བཞག་རྒྱུ་རེད་བ། དེ་ག་ནང་བཞིན་ཤངས་ལྡན་ཆོས་འབར་ལབ་དུས་སྐབས་སུ་འཁོན་དཀོན་མཆོག་རྒྱལ་པོ་གི་ས་སྐྱ་ལམ་འབྲས་ཀྱི་ཆོས་ཞུ་ས་དེ་རེད། དེ་རང་ཕུན་ཚོགས་གླིང་འཁྲུངས་བཞག་རྒྱུ་རེད། དེ་ག་ནང་བཞིན་བདག་ཉིད་ཆེན་པོ་བཟང་པོ་དཔལ་ཟེར་དེ་ས་སྐྱའི་གི་ག་རེ་ཟེར་ན་ད་ཡོད་ན་མེད་པའི་གི་བླ་མ་ཅིག་ཆགས་བསྡད་དགོས་རེད། འདི་ཕུན་ཚོགས་གླིང་འཁྲུངས་བཞག་རྒྱུ་རེད། དེ་ག་ནང་བཞིན་གྱི་རྒྱལ་དབང་ལྔ་པའི་གི་རིག་གནས་ཀྱི་དགེ་རྒན་སྨོན་གྲོ་ཡབ་སྲས་ཟེར་སྨོན་གྲོ་པཎ་ཆེན་སྨོན་གྲོ་ཚེ་དབང་དོན་གྲུབ་དང་དབང་རྒྱལ་རྡོ་རྗེ་ཞུ་དུས་སྐབས་སུ་འདི་གཉིས་ཆ་ལོ་ཕུན་ཚོགས་གླིང་ལ་འཁྲུངས་གནང་རྒྱུ་རེད། དེ་ག་ནང་བཞིན་གྱི་ང་ཚོའི་གི་ཉེ་རབས་ལ་ཆ་བཞག་པ་ན་སེར་བྱེས་མཁན་ཟུར་གྱི་གཙང་པ་བློ་བཟང་ཚེ་རིང་ཟེར་དུས་སྐབས་སུ་ད། གོང་ས་སྐུ་ཕྲེང་14་པའི་གི་བསྔགས་བརྗོད་ལུགས་ག་འདྲ་གནང་ཡོད་རེད་ཟེར་ན། སྔོན་གྱི་རྒྱ་གར་ནཱ་ལེནྡྲའི་གི་པཎྜི་ཏ་དེ་ཚོ་དང་མཁས་པ་ཚད་མཉམ་པ་ཡིན་གསུངས་རྗེས་ག་རེ་ཟེར་ན་རྒྱལ་བ་སྐུ་ཕྲེང་14་པས་དེ་འདྲ་གསུངས་གནང་བ་ཡོད། ཡོངས་གྲགས་ལ་གསུངས་གནང་རྒྱུ་དེ་འདྲ་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ལོ་ལྷ་རྩེ་ལ་འཁྲུངས་ཀྱི་བྱས་ཙང་གཙང་སྟོད་ལྷ་ལྔ་ཕུན་གསུམ་ནང་ནས་མཁས་པ་ཧང་སང་ཡས་ཀྱི་རྦད་དེ་ད་བརྒྱ་ཕྲག་མང་པོ་སྟོང་ཕྲག་དེ་འདྲ་མང་པོ་ཞིག་ཐོན་གནང་འདུག་སྔོན་མ་ནས་བརྩིས་པ་ཡིན་ན། ད་དེ་འདྲ་ངས་ཀྱི་ཚང་མ་ལོ་ཞིག་མ་མཚན་ལོ་ཞིག་སྨོས་ཐུབ་ཀྱི་མི་འདུག་སྟེ། གང་ཅི་ད་དེ་ཚོ་ཡོངས་གྲགས་དང་འདི་ཚོའི་གྲས་ཀྱི་བོད་ཀྱི་རིག་གནས་ལོ་རྒྱུས་ལ་ཤུགས་རྐྱེན་ཡོད་རྒྱུ་དང་ཚང་མ་ལོ་གི་ཅིག་མཁྱེན་བསྡད་མཁན་ལོ་ཞིག་མཁྱེན་པ་དེ་ས་ཁུལ་ག་པར་འཁྲུངས་ཤག་ན་ས་ཁུལ་དེ་ལྷ་ལྔ་ཕུན་གསུམ་གྱི་ས་ཁུལ་དེ་ཚོ་ལ་འཁྲུངས་ཤག་ཟེར། འོ་དེ་འདྲས་ཞིག་ཞུ་འདོད་ལ་བྱུང་ལགས། འོ་ལགས། ཨོ་ལགས་སེ། དེ་ནས་ད་ཅིག་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ད་ཅིག་ལྷ་ལྔ་ཕུན་གསུམ་ཁུལ་དེ་བ་ད་ཅིག་གི་དགོན་པ་དང་གནས་རི་དང་དེ་ག་ནང་བཞིན་ཡང་གནས་བཟང་དེ་འདྲའི་ག་རེ་ག་རེ་ཡོད་ན་དེ་འདྲ་ཞིག་གསུངས་རོགས་གནང་། རེད། ད་ལྷ་ལྔ་ཕུན་གསུམ་ངོས་ལ་གནས་བཟང་ལོ་བྱས་པ་ཡིན་ན་ང་ཚོས་ཀྱི་ད་ཡོངས་གྲགས་ཀྱི་ཇོ་ནང་གི་གནས་དེ་ཞེ་པོ་བརྩི་གི་རེད། དེ་ག་ནང་བཞིན་གྱི་བཀྲ་བཟང་གི་གནས་དེ་ཞེ་པོ་བརྩི་གི་རེད། རི་བོ་བཀྲ་བཟང་ཇོ་མོ་ནང་ཟེར་དུས་སྐབས་སུ་ཞེ་པོ་ཅིག་བརྩི་གི་རེད། དེ་ག་ནང་བཞིན་གྱི་ང་ཚོའི་གི་སྟག་ཕུ་སྒྲོན་ལེ་ཟེར་མཁན་དེ་ཞེ་པོ་ཅིག་བརྩི་གི་རེད། དེ་ག་ནང་མང་སྒར་གྱི་ལྕང་འཕྲང་དང་མང་སྒར་མོན་གུ་ལུང་ཟེར་མཁན་དེ་ཚོ་གནས་ལུ་ཞེ་པོ་ཅིག་བརྩིས་གནང་གི་འདུག་བ། དེ་ཚོ་ང་ཚོའི་གི་ད་གནས་བཟང་ཧང་སང་གི་ད་ལོ་རྒྱུས་རང་བཞིན་ཡོད་པ། ཨ་ནི་ད་མཁས་པ་མང་པོ་གི་ཞབས་ཀྱིས་བཅགས་བྱས་མཁས་པ་མང་པོ་ག་རེ་ཟེར་ན་སྒྲུབ་པ་བསྐྱོན་གནང་སའི་གི་གྲགས་ཅན་གྱི་མཁས་པ་ཐོན་ས་འདི་འདྲས་ཀྱི་གནས་དེ་ཚོ་ད་ཡོངས་སུ་གྲགས་པའི་གི་ད་གནས་བཟང་ལོ་ཞིག་རེད་འདུག་ལགས། འོ་ལགས། ལགས་སེ། དེ་ནས་ད་སྟོབས་ལགས་ལ་བཀའ་འདྲི་ཞུ་ཡ་ཅིག་ལ། ད་རྫོང་སྒོ་ལྷ་ལྔ་ཕུན་གསུམ་ཞུ་ཡ་གི་ད་འདི་དུས་ཚོད་ག་དུས་བྱུང་བ་ཡིན་ན། ཨ་ནི་རྫོང་སྒོ་གསུམ་བྱུང་བའི་གི་ད་ལོ་རྒྱུས་སྙིང་བསྡུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། རེད། ལྷུན་གྲུབ་ལགས། ད་རྫོང་སྒོ་ལྷ་ལྔ་ཕུན་གསུམ་ལབ་མཁན་དེ་དེའི་སྔོན་ལ་ད་བཙན་པོའི་སྐབས་སུ་ད་གིན་གོང་དུ་ཞུས་པ་ན་གཡས་རུ་དང་རུ་ལག་གོང་དུ་བྱས། དེ་ནས་བྱས་རྗེས་གཙང་ལ་སྟོད་བྱང་པ་ལབ་མཁན་དེ་བྱུང་རེད། བྱང་པ་ལབ་མཁན་དེ་བྱང་བདག་གི་དབང་བསྒྱུར་རེད། བྱང་བདག་གི་དབང་བསྒྱུར་བྱེད་དུས་སྐབས་སུ་ད་གིན་གོང་དུ་ཞུས་པ་ན་ས་ཁུལ་དེ་གསུམ་ཆར་རྫོང་དེ་གསུམ་ཆར་ལོ་ལ་དབང་བསྒྱུར་བྱས་རྗེས་བྱང་པ་བདག་པོ་ལ་བྱང་པ་བྱང་པ་ཟེར་ཡང་བྱང་པ་བདག་པོའི་མངའ་ཁོངས་ཆགས་བསྡད་རེད། བྱང་པའི་སྲིད་དབང་དེ་སྤྱི་ལོ་1613 14་དེ་ཚོ་ལ་ཨ་ནི་གཙང་པ་སྡེ་སྲིད་ཀྱི་ག་རེ་ཟེར་ན་དམག་སླེབས་བྱས་འཐོར་རེད། ད་དེའི་གཙང་པ་སྡེ་སྲིད་ཀྱི་འཐོར་རྗེས་གཙང་པའི་འོག་ལ་ཆགས་བསྡད་ཀྱི་རེད། ད་གཙང་པ་དེ་ཕྱིས་ལ་དགའ་ལྡན་ཕོ་བྲང་གིས་དབང་བསྒྱུར་བྱས་རྗེས་སྤྱི་ལོ་1642་ལོ་ལ་དགའ་ལྡན་ཕོ་བྲང་གི་སྲིད་དབང་དབུ་བརྙེས་རེད་བ། དགའ་ལྡན་ཕོ་བྲང་སྲིད་དབང་དབུ་བརྙེས་རྗེས་བོད་ལ་ནི་རྫོང་གི་ལམ་ལུགས་དེ་ཤུགས་ཆེ་བོ་ཞེ་བོ་ཞིག་གསར་གཏོད་གནང་རེད་བ། དེའི་སྔོན་ལ་རྫོང་གི་ལམ་ལུགས་ད་ཕག་གྲུའི་སྐབས་སུ་ཡོད་རེད་དེ། དགའ་ལྡན་ཕོ་བྲང་སྐབས་སུ་ད་རྫོང་གི་ལམ་ལུགས་དེ་ཤུགས་ཆེ་བོ་གནང་རྗེས་ཨ་ནི་གཞི་ནས་སྔོན་མའི་གི་བྱང་པའི་ས་ཁུལ་དེ་ལ་རྫོང་གསུམ་བཟོས་འདུག་བ། ངམ་རིང་རྫོང་ཟེར་གཅིག་བྱས། ལྷ་རྩེ་རྫོང་ཟེར་གཅིག་བྱས། ཕུན་ཚོགས་གླིང་རྫོང་ཟེར་གཅིག་བྱས། འོ་དེ་ལ་ཨ་ནི་རྫོང་སྒོ་ལྷ་ལྔ་ཕུན་གསུམ་ལབ་མཁན་དེ་འདུག་སེ་བྱས་རྗེས། ད་དགའ་ལྡན་ཕོ་བྲང་གི་དུས་སུ་རྫོང་གཞིས་ཀྱི་ལམ་ལུགས་བཟོས་དུས་སྐབས་སུ་ཨ་ནི་རྫོང་གསུམ་ཆགས་རེད། འདུག་སེ་རྫོང་སྒོ་ལྷ་ལྔ་ཕུན་གསུམ། ད་འདི་ནས་རྒྱལ་བ་སྐུ་ཕྲེང་ལྔ་པ་གི་དུས་ཡུན་འདིའི་ནང་ལ་ད་རྒྱལ་བ་དང་པཎ་ཆེན་གཉིས་ཀྱི་བླ་སློབ་ཀྱི་འབྲེལ་བ་དང་ཨ་ནི་ཕན་ཚུན་ཅིག་སྐུ་ཚེ་སྔོན་མ་ནས་བྱས་རྗེས་ད་ཐུན་མོང་གི་འབྲེལ་བ་མང་པོ་ཡོད་པ་སོང་ཙང་ཨ་ནི་པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་ལ་ཡིན་ཡས་དང་ཐོག་མའི་ཆ་ལ་བྱས་པ་ཡིན་ན་ཨ་ནི་གམ་པ་ལ་ཡལ་འདབས་ནས་ཨ་ནི་ད་མངའ་རིས་བར་དུ་འདུག་སེ་སྤོ་གི་ཡིན་ཟེར་དེ་འདྲ་གསུངས་རེད། ད་ཡིན་པ་ཆོས་གཞིས་ལ་དགོས་རེད་བ། ཨ་ནི་པཎ་ཆེན་རིན་པོ་ཆེ་གིས་དེ་འདྲ་སྤོས་ན་ད་དགའ་ལྡན་ཕོ་བྲང་གི་གཞུང་ཁོ་རང་གི་ཐོག་ལ་ཅིག་སྐྱོན་རྒྱག་གི་རེད་གསུངས་རྗེས་ཨ་ནི་ད་དགུང་ལོ་ཡང་མཐོན་པོ་བྱས་དེ་འདྲ་ཞིག་ཡོང་ས་མ་རེད་ཞུ་གི་མེད་ཟེར་དུས་སྐབས་སུ་ད་ཨུ་ཚུགས་རྒྱབ་བྱས་ད་བཞེས་དགོས་ཡོད་ཟེར་དུས་སྐབས་སུ་ད་བྱས་ན་ཨ་ནི་རྫོང་སྒོ་ལྷ་ལྔ་ཕུན་གསུམ་གྱི་ས་ཁུལ་དེ་དང་ཨ་ནི་གམ་པ་བྱུང་ན་འགྲིག་ས་རེད་ཟེར་བྱས་འདུག་བྱས་རྗེས་ བཀྲ་ཤིས་ལྷུན་པོའི་བླ་བྲང་གི་འོག་ལ་ལྷ་རྩེ་ངམ་རིང་ཕུན་ཚོགས་གླིང་བྱས། ཨ་ནི་གམ་པ་འདི་ཚོ་གསུམ་ཨ་ནི་བཀྲ་ཤིས་ལྷུན་པོའི་བླ་བྲང་གི་མཆོད་གཞིས་ལ་རྒྱལ་བ་རིན་པོ་ཆེ་གིས་ཕུལ་གནང་འདུག་དེ་ནས་བྱས་རྗེས་ད་རྫོང་སྒོ་ལྷ་ང་ཕུན་གསུམ་ས་ཁུལ་དེ་བླ་བྲང་རྒྱལ་མཚན་མཐོན་པོ་པཎ་ཆེན་རིན་པོ་ཆེ་གི་མཆོད་གཞིས་ལུ་ཆགས་རྗེས་ཁ་ཐུག་གི་མཆོད་གཞིས་ལ་བྱས་རྗེས་སྤྱི་ལོ་1959་ལོ་ལ་འོ་འདུག་སེ་ཆགས་རེད། ད་ཁྲལ་གཉིས་རྒྱུག་གི་རེད། བོད་གཞུང་ལ་ཕྱི་ཁྲལ་དེ་རྒྱུག་བླ་བྲང་ལ་ནང་ཁྲལ་དེ་རྒྱུག་བྱས་ས་ཁུལ་དེ་ཚོ་ལ་ལྷ་ང་ཕུན་གསུམ་གྱི་གནས་སྟངས་ལོ་ཞིག་དེ་འདྲ་བྱས། ཨ་ནི་རྫོང་དེ་ཚོ་ལ་ནི་རྫོང་སྡོད་དེ་དྲུང་སྐྱ་སེར་དེ་འདྲ་བཏང་གནང་གི་འདུག་འོ་འདི་འདྲའི་ལོ་ཞིག་གནས་བབ་དང་གནས་སྟངས་ལོ་དེ་འདྲ་ཆགས་བསྡད་ཡོད་ལགས་འོང་ལགས། ལགས་སེ། དེ་ནས་ད་སྟོབས་ལགས་གོང་དུ་ད་རོབ་ཙམ་གསུངས་སོང་། ལྷ་ང་ཕུན་གསུམ་གྱི་ས་ཁུལ་དེ་ནས་ཨ་ནི་ཅིག་སྒྱུ་རྩལ་དང་རིག་གནས་ཨ་ནི་ག་རེ་ག་རེ་རེ་ཞིག་དར་ཡོད་ནོ། ལགས་འོ། ད་སྒྱུ་རྩལ་དེ་ད་གིན་ང་ཚོས་གོང་དུ་ཞུས་པ་ནང་ལྟར་རེད། གཅིག་ནས་ལྷ་མོའི་སྒྱུ་རྩལ་ཤུགས་ཆེ་བོ་ཡོད་རེད། གཉིས་ནས་ག་རེ་ཟེར་ན་སྟོད་གཞས་ཀྱི་སྒྱུ་རྩལ་ཤུགས་ཆེ་བོ་རེད། དེ་མ་ཡིན་པའི་ང་ཚོས་ཀྱི་ས་ཁུལ་དེ་ལ་ཨ་ནི་ཅིག་རིག་གཞུང་གི་ག་རེ་ཟེར་ན་སྒྱུ་རྩལ་གཞན་པ་མང་པོ་ཞེ་པོ་ཅིག་འདུག་ཨ། དཔེ་ཆ་བཞག་ན་ང་ཚོས་ཀྱི་ཆང་འཐུང་རྒྱག་དུས་སྐབས་སུ་གླུ་ལེན་གར་འཁྲབ་བྱས། ཨ་ནི་འོང་སྐོར་གཏོང་དུས་སྐབས་སུ་གླུ་ལེན་གར་འཁྲབ་བྱས། མདོར་བསྡུས་ནས་བཤད་ན། ལས་ཀ་ཙག་ཙིག་ཅིག་བྱེད་པ་ན་ལམ་སང་དེ་མཉམ་དུ་གླུ་རེ་ཡོད་པ། ལས་ཀ་རེ་ལ་གླུ་རེ་ཡོད་པ། འོ་འདི་འདྲས་ཀྱི་ག་རེ་ཟེར་ན་གླུ་དེ་ལ་དེ་བརྟེན་བྱས། ཨ་ནི་ལོ་གསར་དབྱར་ཁ་ཡིན་པ་ཡིན་ན་ཆོས་སྐོར་ར་མེད་ན་མ་འོང་སྐོར་ལངས་ཀྱི་རེད། འོང་བ་ལ་སྐོར་ར་བརྒྱབ་བྱས། ཅིག་རིག་གནས་སྒྱུ་རྩལ་མང་པོ་ཅིག་འཁྲབ་སྟོན་བྱས་འདུག་ལོ་གསར་སྐབས་སུ་ཡང་རིག་གནས་སྒྱུ་རྩལ་མང་པོ་ཞིག་འཁྲབ་སྟོན་བྱས་ཡོད་རེད། དེ་ག་ནང་བཞིན་གྱི་གཉེན་སྟོན་གཉེན་སྒྲིག་དེ་འདྲ་བྱེད་དུས་སྐབས་སུ་སྒྱུ་རྩལ་གྱི་ད་འཁྲབ་སྟོན་མང་པོ་དང་བྱེད་སྒོ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཞིབ་ཕྲ་ཞིབ་ཕྲ་དེ་ཕལ་ཆེར་ཞུས་ཚར་ས་མ་རེད་བསམ་གྱི་འདུག་དུས་ཚོད་འདང་གི་མ་རེད་བསམ་གྱི་འདུག་འོ་འདི་འདྲའི་རིགས་ལ་ད་ཧང་སང་ཡས་ཀྱི་ག་རེ་ཟེར་ན་རིག་གནས་སྒྱུ་རྩལ་ཕྱུག་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་ག་ནང་བཞིན་གྱི་རིག་གནས་སྒྱུ་རྩལ་དེ་དང་འཕྲོས་ཀྱི་ཨ་ནི་ཕེ་དེ་ཅིག་བྱེད་སྒོ་རྣམ་གཞག་མང་པོ་ཞེ་པོ་ཅིག་སོ་སོའི་གི་ལོ་ཟླ་ཞག་ལ་བརྩིས་པའི་གི་བྱེད་སྒོ་རྣམ་གཞག་མང་པོ་ཞེ་པོ་ཅིག་ཕུན་སུམ་ཚོགས་པོ། ད་འདི་ཚོས་ཀྱི་ཨ་ནི་རིག་གནས་ཀྱི་སྒྱུ་རྩལ་དེ་ཕྱུག་པོ་ཞེ་པོ་ཡིན་པ་དེ་མཚོན་ཡོང་གི་འདུག་ལགས་འོང་ལགས། ལགས་སེ། ད་དེ་ནས་ད་ཅི་ངའི་དྲི་བ་ཞུ་ཡ་མཐའ་མ་དེ་ཆགས་ཀྱི་འདུག་ཨ་ནི་ད་གཙང་ཕྲུག་སྟོབས་ལགས་ཀྱིས་བྲིས་གནང་བའི་དཔེ་དེབ་དེ་ཨ་ནི་ཅིག་མ་འོངས་པ་ད་ཡང་ཅིག་དེ་ལེགས་བཅོས་གནང་ཡ་གི་དེ་འདྲའི་འཆར་གཞི་ཡོད་ན། ཨ་ནི་དཔེ་དེབ་དེ་ད་ཅིག་པར་སྐྲུན་དེ་ག་པར་གནང་ཡོད་ན། ཨ་ནི་དཔེ་དེབ་དེ་ད་ཅིག་གི་ཤོག་གྲངས་དང་དེ་མང་ལོས་ཡོད་ན་དེའི་སྐོར་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ད་དུས་ཚོད་རག་པ་དང་མཐུན་རྐྱེན་ལ་འཛོམས་པ་ན་ཁོ་ངས་དེ་ད་ལྟ་པར་སྐྲུན་དང་པོ་བྱས་པ་རེད། ད་པར་སྐྲུན་གཉིས་པ་གསུམ་པ་དེ་ནི་མར་ཆགས་ཡོང་དུས་སྐབས་སུ་ཁོ་ལ་ལེགས་བཅོས་བཏང་ཡ་དང་སྣོན་འཕྲི་སྤོར་གཅོག་བྱེད་ཡ་དེ་ད་ཡོད་པ་རེད་བ། དེའི་ནང་ནས་ག་རེ་ཡིན་ན་ལ་ཁོ་ལེགས་བཅོས་བཏང་ཡ་དང་སྣོན་འཕྲི་སྤོར་གཅོག་བྱེད་ཡ་ཞིག་འདུག་དཔེ་བཞག་ན་ང་ཡི་འདི་ནང་ལ་དེབ་དེ་པར་སྐྲུན་བྱས་ཚར། ཨ་ནི་རྗེས་ལ་ད་ཡིག་ཆ་རྙེད་རྒྱུ་དང་རག་རྒྱུ་དེ་འདྲ་བྱས་ན་མཁས་པ་གྲགས་ཅན་གཉིས་ཅིག་ངས་འདི་ན་ལྷག་བསྡད་ཡོད། དཔེ་བཞག་ན་ཡོངས་གྲགས་ཀྱི་མཁས་པ་ཟེར་ན་གྲུབ་ཐོབ་རྡོ་རྗེ་པ་ཞུ་མཁན་དེ་འདུག་སེ་དེའི་ནང་ལ་འཁོད་ཡོད་མ་རེད། ཡིན་ཡོངས་གྲགས་ཀྱི་ག་རེ་ཟེར་ན་ད་མཁས་པ་ཆེན་པོ་ཞེ་པོ་རེད། དེ་ག་ནང་བཞིན་གྱི་ལོ་ཆེན་རཏྣ་བྷ་དྲ་ཞུ་མཁན་ཞིག་འདུག་དེ་ཡང་ཕལ་ཆེར་ཁོང་རང་རང་གི་རྣམ་ཐར་ཞིག་ཉེ་ཆར་རང་ཅིག་མཇལ་སོང་། འདིའི་ནང་ལ་བྱས་པ་ན་གཡས་རུ་བྱང་གི་མངའ་ཁོངས་ཨ་ནི་དོ་པ་ཨ་མར་ལབ་མཁན་ཞིག་ལ་འཁྲུངས་ཤག་ལབ་ཀྱི་འདུག་ད་དེ་བྱེད་དུས་སྐབས་སུ་གཡས་རུ་བྱང་ཟེར་དུས་སྐབས་སུ་ངམ་རིང་གི་མངའ་ཁོངས་ཤིག་ལ་འཁྲུངས་ཤག་རྒྱུ་ལོ་ཞིག་རེད་བསམ་བསམ་འདུག་གཅིག་བྱས་ན་དོ་པ་དོ་པ་ཟེར་དུས་སྐབས་སུ་ཡང་ཕལ་ཆེར་བྱང་གནམ་རུ་རྒྱལ་རྒྱུད་ལ་དོ་པ་ལབ་མཁན་ཞིག་རེད། གཅིག་བྱས་ན་ཡང་འདི་ཡང་ཡིན་སྲིད་པ་རེད། གང་བྱས་ད་དེ་འདྲའི་ཕར་ཚུར་དབྱེ་ཞིབ་དང་ཞིབ་འཇུག་མུ་མཐུད་བྱས་པ་ན་ཁོ་ལ་ལེགས་བཅོས་བྱེད་ཡས་མང་པོ་ཡོང་གི་འདུག་ཨ་ནི་དེ་འདྲ་ཐུགས་རྗེ་ཆེ་ཅིག་པར་སྐྲུན་གཉིས་པ་དང་གསུམ་པ་ལ་རིམ་པས་ཀྱི་ག་རེ་ཟེར་ན་ཁོ་པར་སྐྲུན་བྱེད་ཡས་ཀྱི་མཚམས་ལ་སླེབས་དུས་སྐབས་སུ་ལེགས་བཅོས་བྱེད་ཡས་རིམ་པས་ཡོང་གི་རེད། དེ་ལེགས་བཅོས་བྱེད་ཡས་མང་པོ་ཡོད་རེད། ད་ཁོ་དེ་ལ་ངས་དེ་དཔེ་དེ་ནོར་བ་འཁྲུལ་བ་ཁྱོན་ནས་མེད་དེ་དེ་འདྲ་ཞུ་གི་མེད། དེའི་ནང་ལ་ནོར་འཁྲུལ་མང་པོ་བྱུང་ཡོད་པ་དེ་ཁོ་ཆོས་ཉིད་རང་རེད། དེབ་ཅིག་ཡིན་དུས་སྐབས་སུ། གཉིས་ནས་དེའི་པར་སྐྲུན་དེ་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་གནང་རེད། 2020་ལོ་ལ་པར་སྐྲུན་གནང་རྗེས་ད་ནིང་དབུ་འབྱེད་གནང་རེད་བ། དེབ་དེའི་ནང་ལ་ད་ལྟ་ངས་དེ་བྲིས་རྒྱུ་དེ་དེབ་དེའི་ནང་ལ་ཤོག་གྲངས་500་གཡས་གཡོན་བྱས་པ་རེད། ད་500་བཅུ་མེད་དྲུག་བདུན་བརྒྱད་དགུ་ཅིག་ཡོད་ཀྱི་རེད། ཕལ་ཆེར་འདི་འདྲ་500་ལྷག་ཙམ་ཡོད་རེད། ཤོག་གྲངས་འོ་ལ་འདི་འདྲས་ལ་ཆགས་བསྡད་ཡོད་རེད། ད་དཔེ་བཞག་ན་འདིའི་ནང་ནས་རྫོང་དེ་འདྲ་གསུམ་རེད། ཨ་ནི་རྫོང་རེ་རེ་ལ་ཞིབ་ཕྲ་བྲིས་པ་ན་དེབ་དེ་འདྲ་ཐོན་ཡས་རང་རེད། ག་རེ་ཟེར་ན་ངས་དེའི་ནང་ལ་གནས་རི་དེ་ཚོ་དང་གྲགས་ཅན་མི་སྣ་དེ་ཚོ་དང་དེ་ག་ཙམ་གྱིས་ལྷག་པར་དུ་དགོན་སྡེ་མང་པོ་ཞིག་ཡོད་ར། དགོན་པ་དེ་ཚོ་འདིའི་ནང་ལ་རྒྱས་བཤད་ལུགས་བྱས་མེད། དགོན་པ་གི་མཚན་སྨོས་ཙམ་སྨོས་ཙམ་མ་གཏོགས་དགོན་པ་དང་གནས་དེ་ཚོ་མཚན་སྨོས་ཙམ་སྨོས་ཙམ་མ་གཏོགས་རྒྱས་བཤད་ལུགས་བྱས་མེད། ག་རེ་ཟེར་ན་ཁོ་ཡིག་ཆ་ལྟ་ས་གཞན་པ་ལ་ཞིག་ཡོད་རེད་བ། གནད་འགག་ཆེ་ཤོས་དེ་རིག་གནས་ཀྱི་ལོ་རྒྱུས་དེ་བརླག་འགྲོ་བ་དང་ཨ་ནི་དེ་མི་རྫོགས་པ་ནས་བྲིས་ས་མེད་རྒྱུ་དང་ཨ་ནི་ཡིག་ཆ་རྙིང་པ་ལ་ཁུངས་གཏུགས་ན་མ་གཏོགས་དགོན་པའི་གི་ལོ་རྒྱུས་དེ་ཚོ་བྲིས་མཁན་མང་པོ་ལ་ཡོང་གི་འདུག་འདི་བྱས་བྱས་དེའི་ནང་ལ་དེ་ཚོ་ཚུར་ཁ་གསབ་བརྒྱབ་པ་ཡིན་པ་ན་ཁོ་ཡང་ཕུན་སུམ་ཚོགས་སུ་འགྲོ་ཡས་ཀྱི་གཞི་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ལགས་འོང་ལགས། ཨ་ལེ། ཨ་ནི་ཅིག་དཔེ་དེབ་གྲངས་མང་ལོས་པར་སྐྲུན་གནང་ཡིན་ན་ད་འདི་ ཐེངས་དང་པོ་དེ། ལགས་ལགས། དཔེ་མཛོད་ཁང་གིས་ད་ནིང་གྲངས་500་པར་སྐྲུན་གནང་གི་འདུག་ཨ། སྤྱིར་བཏང་500་པར་སྐྲུན་གནང་500་དེ་རྫོགས་པ་ན་ཡང་བསྐྱར་ནས་བསྐྱར་པར་གནང་གི་འདུག་ལགས་ལགས། ལགས་སེ། ད་ཨ་ནི་དུས་ཚོད་རྐྱེན་གྱིས་ད་དེ་རིང་ད་ཅིག་ལེ་ཚན་འདི་མཚམས་འདིར་བཞག་གི་ཡིན། ཨ་ནི་སྤྱིར་བཏང་ཞུ་ཡིན་ན་ད་བོད་ཀྱི་ལྷ་ཁང་ཕུན་སུམ་གྱི་ད་ཅིག་ད་ལྟ་ངོ་སྤྲོད་འདི་ད་ཅིག་མདོར་བསྡུས་ཙམ་རེད། ཨ་ནི་དེའི་ནང་ད་སའི་ཆགས་བབ་རེད། ཨ་ནི་དེའི་ཁུལ་ད་ཅིག་གི་གཏེར་ཁ་དང་ཅིག་དེ་མིན་གྱི་ཅིག་གནས་ཚུལ་མང་པོ་ཞིག་ད་གནས་འདྲི་ཞུས་ཡོད་རེད། ཨ་ནི་ད་དུས་ཚོད་རྐྱེན་གྱིས་མཚམས་འདིར་བཞག་ཡིན། ཨ་ནི་དེ་རིང་བཞུགས་སྒར་གྱི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་གཙང་ཕྲུག་སྟོབས་ལགས་ནས་ཨ་ནི་བོད་ཀྱི་ལ་སྟོད་ཁུལ་གྱི་ལྷ་ཁང་ཕུན་སུམ་གྱི་ལོ་རྒྱུས་ཀྱི་དཔེ་དེབ་སྐོར་ང་ཚོ་ངོ་སྤྲོད་གནང་བ་དེར་ཐུགས་རྗེ་གནང་ཞུ་གི་ཡིན། དེ་རིང་གི་གཏམ་གླེང་གི་ལེ་ཚན་དེ་གུས་པ་ལྷུན་གྲུབ་ཚེ་རིང་གིས་གོ་སྒྲིག་ཞུས་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་ཞུ་གི་ཡོད།